རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡ་འགྲོ་བ་མིའི་འཕེལ་རིམ་དང་སྤྱི་ཚོགས་ཀྱི་བདེ་དོན་ཐོག་ལ་ཡ་ཞིབ་འཇུག་གནང་མཁན་དང་སློབ་སྦྱོང་གནང་མཁན་ཚོས་ཀྱི་བཏོན་བཞག་པའི་གི་སྙན་ཐོ་ནང་ལོགས་ལ་ཡ་བལྟས་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་འགྲོ་བ་མི་ཐེར་འབུམ་8་ཙམ་ཡོད་པའི་ནང་ལོགས་ནས། འགྲོ་བ་མི་ཐེར་འབུམ་3་ཙམ་ཅིག་དགུང་ལོ་15་ནས་30་བར་གྱི་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་པ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བཤད་སྲོལ་ནང་ལོགས་ལ་ཡ་ད་ལྟའི་གཞོན་སྐྱེས་དེ་ཚོ་རྒྱལ་ཁབ་དང་མི་རིགས་གཅིག་གི་ད་ལྟའི་སྟོབས་ཤུགས་དང་ནུས་པ་མཚོན་པ་ཙམ་མ་ཟད། མ་འོངས་རྒྱལ་ཁབ་དང་མི་རིགས་འདི་སྣེ་ཁྲིད་གནང་མཁན་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་ཟེར་བྱས་ནས་གཞོན་སྐྱེས་ཚོ་ལ་ཡ་ཆ་འཇོག་ཆེན་པོ་གནང་སྲོལ་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་ལོགས་ལ་ད་ལྟ་སློབ་སྦྱོང་གནང་བཞིན་པའི་བོད་པའི་གཞོན་སྐྱེས་ཁག་ཅིག་དང་ལྷན་དུ་གཞོན་སྐྱེས་དང་བོད་དོན་འཐབ་རྩོད་ཀྱི་ལས་འགུལ་ཐོག་ལ་ཡ་བཀའ་མོལ་ཞུ་དགོས་ཡིན། ཨ་ནི་ད་རིང་ང་ཚོ་ལས་རིམ་གཙོ་སྐྱོང་བྱེད་སའི་ས་ཚིགས་འདི་ཀོ་ར་མང་ལ་ས་གནས་ལ་ཡ་ཆགས་པའི་གི་ཨེ་ཤེ་ཡ་ལྡུམ་ར་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ལོ་ད་རིང་ང་ཚོ་ལས་རིམ་ཐོག་ལ་མཉམ་ཞུགས་གནང་པ་དེ་ཐོག་མར་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ད་ལྟ་མཐོ་སློབ་ནང་ལ་སློབ་སྦྱོང་གནང་བཞིན་པ་རེད། ཁ་ཅིག་དེ་ཕྱག་ལས་གནང་གི་ཡོད་རེད། ད་ང་ཚོ་བོད་དོན་འཐབ་རྩོད་ཀྱི་ལས་འགུལ་ལབ་དུས་སོ་སོའི་ངོས་ནས་ལས་འགུལ་ལབ་ན་ག་འདྲ་འདྲ་བོ་ཅིག་ངོས་འཛིན་གནང་གི་ཡོད་ན། སྤྱིར་བཏང་ལས་འགུལ་ལབ་དུས་ཙམ་པ་སྤྱི་ཡོངས་ནས་ཨ་ནི་སྤྱི་ཚོགས་དང་ཆབ་སྲིད་ལ་ཨ་ནི་འགྱུར་བ། སྤྱི་ཚོགས་དང་ཆབ་སྲིད་ཐོག་ནས་དཀའ་ངལ་འཕྲད་པ་དེ་ལ་འགྱུར་བ་བཏང་ཡ་དེ་ཨ་ནི་ལས་འགུལ་ཆགས་འགྲོ་གི་རེད་བསམ་གྱི་འདུག་ར། ད་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་བོད་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་ཡོད་རེད། ཆོས་ལུགས་ཐོག་ནས་དཀའ་ངལ་འཕྲད་རེད། ཐོབ་ཐང་ངོས་ནས་དཀའ་ངལ་འཕྲད་རེད། འདི་ཚང་མ་ཨ་ནི་ང་ཚོ་མི་རེ་རེ་གི་འགན་འཁྲི་ཡིན་བསམ་ནས་ཨ་ནི་དེའི་ཐོག་ལ་ཅིག་ལས་ཀ་ཅིག་བྱེད་ན་དེ་ལས་འགུལ་ཆགས་འགྲོ་གི་རེད་བསམ་གྱི་འདུག་ར། ད་ང་རང་མི་སྒེར་ནས་ཨ་ནི་མཐོ་སློབ་ནང་ལོགས་ལ་ད་ལས་འགུལ་གྱི་བསམ་བློ་དེ་འཁྱེར་བྱས་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ན། ད་མཐོ་སློབ་ནང་ལོགས་ལ་ང་ཚོ་མཐོ་སློབ་འགྲོ་བ་ཡིན་ན་ད་ལྟ་international ག་རེ་ཟེར་student མང་པོ་ཡོད་རེད། རྒྱལ་ཁབ་འདྲ་མི་འདྲ་ཡོད། རྒྱལ་ཁབ་100་དང་ལྷག་ཙམ་ཞིག་ཡོད་རེད། ཨ་ནི་ང་ཚོ་བོད་པ་international ཁོག་ཏུ་རང་ཚུད་འགྲོ་རེད། དེ་ཡིན་དུས་ཙམ་པ་ཨ་ནི་གོ་སྐབས་མང་པོ་ཞིག་རག་འགྲོ་འདུག་ར། ཨ་ནི་འདི་དུས་ད་གོ་སྐབས་ལེན་ཡ་འདྲ་བོ་ཆགས་འགྲོ་འདུག་དཔེར་ན་ཆ་བཞག་ན་ཉེ་ཆར་རང་ད་ལྟ་ཕྱི་རྒྱལ་ནས་program exchange ཡོད། ཕྱི་རྒྱལ་སྤུ་གུ་མང་པོ་སླེབས་སོང་ར། དེ་ནས་ནང་ལོགས་ལ་སུད་སི་སྤུ་གུ་དེ་འདྲ་སླེབས་སོང་། དེ་ནས་ཁོང་ཚོ་མཉམ་དུ་འཆམ་པོ་ཆགས་སྐད་ཆ་བཤད་དུས་ཙམ་པ་བོད་ཀྱི་གནས་སྟངས་དེ་འདི་འདྲ་རེད་ད་ལབ་དུས་ཙམ་པ་ཁོང་ཚོ་ཞེ་པོ་ནང་འགྲོ་མི་འདུག་ག་ལབ་ན། ཁོ་སྤུ་གུ་ཞིག་འདུག་ཁོ་འགྲོ་ཡིན་ན་རྒྱ་ནག་ནང་ལོགས་ལ་དཔེ་མང་པོ་སློབ་སྦྱོང་སྦྱངས་མང་པོ་བསྡད་ཀྱོག་ར་ཤག་དེ་ཡིན་ཙམ་པ་བོད་དེ་ནི་སྔོན་མ་དུ་རྒྱལ་ཁབ་ཅིག་རེད་ད་ལབ་ཙམ་པ་ཁོང་ཚོ་ཞེ་པོ་རྣ་བ་འགྲོ་མི་འདུག་འཛུལ་གི་མི་འདུག་ག་ལབ་ན་ཁོང་ཚོ་impact དེ་ཕ་གི་ནས་ཤུགས་ཆེ་འདུག་རྒྱ་མི་གི། དེ་ཡིན་ཙམ་པ་ཨ་ནི་ངས་ག་རེ་དྲན་སོང་ལབ་ན། ད་འདུག་བཤད་ནས་མ་འཛུལ་ན་ཨ་ནི་ཁོ་དང་ང་འཆམ་པོ་བཟོས་ནི་ར། བོད་པ་ལབ་དེ་ག་འདྲ་རེད་འདུག་ལབ་བྱས་ཨ་ནི་ཁོ་རང་གི་རང་ཉིད་ངང་ནས་explore བྱས་ཤག་རྗེས་ལ་ཁོ་བོད་Switzerland ལ་ཕར་ལོག་འགྲོ་ར། ལོག་ནས་ཚུར་ཉི་མ་ཁ་ཤས་ཀྱི་རྗེས་ལ་ཨ་ནི་ཁོ་ང་ལ་འབྲེལ་བ་བྱས། ཁོ་བོད་པ་སྐོར་ལ་ད་ཞིབ་འཇུག་བྱས། བོད་པ་སྐོར་ལ་དེ་སྦྱང་གི་འདུག་སྦྱང་ཨ་ནི་ཁོ་གི་ཉི་མ་གཅིག་བོད་པ་གི་ཕ་གིའི་festival འདྲ་བོ་ཅིག་ཡོད་ས་རེད། དེ་དུས་མོག་མོག་དང་དེ་འདྲས་བཟོས་བཞག་རྒྱུ་དེ་འདྲས་ང་ལ་པར་རྒྱབ་བཏང་། དེ་དུས་ལ་ད་དེ་ག་རེ་བསྟན་གྱི་ཡོད་རེད་ལབ་ན། ཁོ་གི་དེ་སྔོན་མ་ནས་བོད་ལབ་དེ་བོད་པ་ལབ་དེ་ག་རེ་ཡོད། བོད་ལབ་དེ་ཧ་མ་གོ་མཁན་ཅིག་གིས་བོད་ཀྱི་གནས་སྟངས་དང་ཆབ་སྲིད་དང་སྤྱི་ཚོགས་ཀྱི་འགྱུར་བ་ཐོག་ལ་ཁོ་ཞིབ་འཇུག་བྱས་འགྲོ་གི་འདུག་དེ་བྱས་རུས་ཙམ་པ་ཁོ་རང་ཡིན་ན་ད་སྔོན་མ་གི་བོད་རྒྱ་མི་ལབ་དེ་ག་འདྲ་ཡིན་པའི་ལྟ་བ་ཞིག་ཡོད་ར། འདི་ལ་འགྱུར་བ་ཤུགས་ཆེན་པོ་ཨ་ནི་ཐེབས་ཡོད་ས་རེད་དྲན་གྱི་འདུག་ར། ད་དེ་ང་རང་ངའི་མི་སྒེར་ངོས་ནས་ཨ་ནི་མཐོ་སློབ་ནང་ལོགས་ལ་དེ་འདྲ་ཞིག་མཐོང་སོང་ར། ང་ཚོ་ནམ་རྒྱུན་མི་མང་ཆེ་ཞིག་གི་བསམ་བློ་བཏང་ཚུལ་ནང་ལོགས་ལ་འདི་བཏང་གི་ཡོད། ད་ཅིག་ལས་འགུལ་ལབ་དུས་ཙམ་པ་སྐད་འབོད་རྒྱག་ཡ་རེད། ཡང་ན་ཅིག་ཚང་མ་འཛོམས་ཀྱིས་ཅིག་བྱེད་ཡ་ཅིག་ཡོད་རེད་བ། ད་ངས་བསམ་བློ་བཏང་བ་ཡིན་ན་སྤྱི་པ་གིས་བྱེད་དགོས་ཡ་གི་ལས་འགུལ་དང་སོ་སོ་སྒེར་གྱིས་བྱེད་དགོས་ཡ་གི་ལས་འགུལ་མང་པོ་ཅིག་ཡོད་རེད་བསམ། གང་ཡིན་ལབ་པ་ཡིན་ན་ད་ང་ཚོ་བོད་པ་ཅིག་ཡིན་པའི་གཞུག་ལ་ཨ་ནི་ལས་འགུལ་བ་ཅིག་སོ་སོ་འདོད་པ་ཡོད་ན་རེད་མེད་ན་རེད་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་བ། སོ་སོ་སྒེར་གྱིས་བྱེད་ཐུབ་ཡ་དེ་ད་ག་ལབ་དགོས། སོ་སོ་ག་རེ་བྱེད་ཡོད་པ་ཡིན་ན་ཡང་ཅིག་འདི་མི་གཞན་པ་ཅིག་མི་རིགས་གཞན་པ་ཅིག་གིས་མཐོང་བ་ཡིན་ན་ཨ་བོད་པ་ལབ་ཡ་དེ་དངོས་གནས་འཇོན་མཁན་ཅིག་རེད། བྱེད་ཐུབ་མཁན་ཅིག་རེད་ལབ་ཡ་ཅིག་ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ན་རེད། སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་རེད། མདོར་ན་སོ་སོ་རང་གི་བོད་མི་རིགས་ལབ་ཡ་དེ་དངོས་གནས་མ་འདྲ་བ་ཅིག་འདུག་ལབ་ཡ་ཅིག་ད་ཅིག་མི་རིགས་གཞན་པ་ལ་སྟོན་ཐུབ་ཡ་ཅིག་ཡོད་རེད་བ། འདི་ལས་འགུལ་དེ་ཆགས་ཀྱི་ཡོད་རེད་བསམ་འདུག་དཔེ་ཆ་བཞག་ན་ང་རང་སྒེར་ཡིན་པ་ཡིན་ན་ཚོར་མྱོང་ཡོད། ད་ལྟ་ནེ་པ་ལིན་ད་ང་ཚོ་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། རྒྱ་གར་དེ་འདྲ། བོད་པ་ལབ་ན་དཔེ་འཇོན་པོ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། བོད་པ་ལབ་དུས་ཙམ་པ་དངོས་གནས་མཐོང་རྒྱག་ས་ཅིག་རེད་བ། ཡིད་ཆེས་བྱེད་ས་ཅིག་སྙིང་རྗེ་ས་མ་ཡིན་པ་ག་ལབ་དགོས། དངོས་གནས་ཆེ་མཐོང་རྒྱག་ས་ཅིག་རེད་བ། འོ་དེ་འདྲའི་ཅིག་བཟོ་ཐུབ་ཡ་ལ་ང་ཚང་མ་གིས་འདུག་སེ་བྱས་བྱས་ད་ལས་འགུལ་ལབ་པ་ཡིན་ན་རེད། བྱེད་སྟངས་ཡིན་ན་རེད། བྱེད་ཚུལ་ག་རེ་ཡིན་པ་ཡིན་ན་ཡང་སོ་སོ་ལས་འགུལ་ཡིན་བསམ་པའི་སྒང་ནས་བྱས་པ་ཡིན་ན་འགྲིག་གི་ཡོད་རེད་བསམ། ད་ང་ཚོ་བོད་པ་ཡིན་ནས་ད་ང་ཚོ་རྒྱུ་མཚན་ཞིག་དྲང་དགོས་ཡོད་ར། ལྷོ་ཕྱོགས་དང་མི་རྒྱ་ཡིན་ཚོ་ག་རེ་བསམ་གི་ལབ་ན། ཁོ་ནོ་ཊིས་རེད་ཤག་ལབ། ད་ང་རང་ཚོ་ཁོ་རང་ཚོ་ རྒྱ་གར་ཧོང་ཆོས་ནས་ཤག་ད་ང་ཚོ་འདི་མ་རེད། ང་ཚོ་བོད་ལབ་དེ་ལོགས་ཀ་ཞོ་རེད་ཟེར་བ། ཨ་ནི་ང་རང་ཚོ་སྒྲུང་མར་དྲངས་ལབ་བྱུང་མ་རེད། མཐོ་སློབ་ཀྱི་ང་རང་ཚོ་སྤུ་གུ་ཆགས་དུས་ད་མཐོ་སློབ་ནང་ལོགས་ལ་ཡང་བོད་པ་ལབ་བྱུང་མ་རེད། ད་ང་རང་ཚོ་ཁྱབ་ཡོངས་ཡོང་ཡ་བྱུང་མ་རེད། ཁྱབ་བསྒྲགས་ཡོང་ཡ་ཞིག་ད་དཔེ་བཞག་ན་ང་ཚོ་འདི་སྔོན་རང་འདི་སྔོན་ཟླ་བ་རང་རེད། ད་ང་ཚོའི་མཐོ་སློབ་ལ་སྔོན་མ་ཟེར་ན་ང་ཚོ་བོད་པ་ལ་དམིགས་བསལ་ཁྱད་ཐོབ་ཐང་ཁྱད་ཡོད་མ་རེད། ད་ཁ་སང་ང་ཚོ་ནི་ག་རེ་འགན་འཛིན་ཁོ་རང་ལ་ང་ཚོ་འབྲེལ་བ་བྱེད་དགོས་ཤིག་ང་རང་ཚོ་བོད་པ་སྤུ་གུ་30་ལྷག་ཟེར་བའི་ང་ཚོ་གསར་པ་དེ་ནི་རྙིང་པ་མང་པོ་འདུག་ཟེར་བ། སློབ་སྤྱི་འདྲ་ཁ་ཤས་ན་འོ་རེད་རེད། ད་རང་ཚོ་བོད་པ་ཞིག་རེད་ཤག་ཟེར་བ། ད་མ་འོངས་པ་རང་ཚོ་ཡང་ག་རེ་རེད་འཆར་གཞི་ག་འདྲས་ཡོད་ཟེར་བ། ཨ་ནི་དུས་ཆེན་གལ་ཆེན་པོ་རེ་ཡོད་རེད་ཟེར་བ། ཨ་ནི་དེ་འདྲའི་ཐོག་ལ་ཁྱབ་ཡོངས་རེ་བྱེད་ཐུབ་ན་རོགས་པ་བྱེད་འོ། གཙོ་བོ་དེ་ང་ཚོ་ཁ་ན་ཁྱབ་ཡོངས་བྱས་དེ་ད་ཁྱབ་ཡོངས་བྱས་དེ་རེད་བ། ད་ང་ཚོ་མི་ག་ཚོད་མང་ག་ཚོད་མང་ཧ་གོ་ནས་འདི་ག་ཟིག་ང་ཚོ་བོད་པའི་རིག་གཞུང་དེ་འདི། ཨ་ནི་ང་རའི་བསམ་ཚུལ་ལ་ད་ལྟ་ལས་འགུལ་ལབ་ཡིན་ན་གཙོ་བོ་དེ་ད་བོད་པའི་གཞོན་སྐྱེས་ཤིག་ཡིན་པའི་ཆ་ལ་སོ་སོ་ག་རེ་སྐྱབས་བཅོལ་ཡིན་པ་དེ་རྩ་བ་ནས་དྲན་པ་བྱས་ཡོད་མ་རེད་བསམ་གྱི་འདུག་ང་ཚོའི་ད་ཉིན་རེ་ཉིན་རེ་མི་ཚེ་ལ་མང་པོ་ཞིག་དྲན་པ་བྱེད་འགྲོ་གི་འདུག་དེ་རེད་པ། སྐད་འབོད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་པ། སྐད་འབོད་དེ་ང་ཚོ་གི་ངོ་བོ་ཆེན་པོ་ཆགས་ཡོད་རེད། ད་གལ་སྲིད་སྐད་འབོད་རྒྱག་ཐུབ་ཀྱི་མེད་པ་ཡིན་ན་ད་སོ་སོ་གི་ལམ་ཁ་ཆུང་ཆུང་ནས་ད་ཕལ་ཆེར་ག་རེ་བོད་གཞས་ཉན་ཡིན་པ་ནི་རེད། ཨ་ནི་བོད་དང་འབྲེལ་བའི་ཨར་ཊི་ཀལ་གསར་འགྱུར་ཡིན་པ་ནི་ག་རེ་དེ་ལ་དོ་སྣང་ཡོད་ཡ་དེ་དེ་ཡང་ལས་འགུལ་ཆགས་ཀྱི་རེད་བསམ་གྱི་འདུག་ཞུ་ཡ་ཡིན། Youth activism, right? ད་འདི་ཨ་ནི་youth activism གི་རེད། ད་youth ཁོ་རང་གི་ངོས་ནས་ཨ་ནི་བསམ་བློ་བཏང་སྟངས་དང་དེ་འདྲ་ཡིན་ན་རེད། ད་ང་ཚོ་སྤྱི་ཚོགས་ལ་འདི་ཡོད། རིག་གཞུང་འདི་ཡོད། སྐད་ཡིག་འདི་ཡོད། ཐུན་མོང་མ་ཡིན་པའི་རེད། ད་ཨ་ནི་འདི་ཡོད་ལ་ནི་ཕྱི་ལོགས་ཀྱི་སྤྱི་ཚོགས་ལ་ཅིག་སྟོན་ཡ་ཙམ་མ་ཡིན་པ་ཨ་ནི་སྤྱི་ཚོགས་ནང་ལོགས་ཁོ་རང་ལ་ཨ་ནི་འཐུས་ཤོར་ག་བ་འདུག་ཞན་ཆ་ག་བ་འདུག་ཨ་ནི་ཞན་ཆ་དེ་ཚོ་རེད། ད་ཕར་identify བྱེད་བཞིན་ནས་ཨ་ནི་དེ་ལ་རེད། ད་ཨ་ནི་youth གི་participate བྱེད་བཞིན་རེད། ད་སྤྱི་ཚོགས་དེ་ཡར་བསླང་ཐུབ་ཡ་ཞིག་ད་འདི་ཅིག་ལ་ཞན་ཆ་འདྲ་བོ་ག་རེ་གཟིགས་ཀྱི་འདུག་མིའི་སྤྱི་ཚོགས་ཤིག་ཡིན་ཚར་བའི་རྗེས་ལ་འདི་ལ་རེད། ད་ཞན་ཆ་ཡོད་ཡོད་པ་རེད། ད་ང་ཚོའི་སྤྱི་ཚོགས་འདྲ་བོ་ཅིག་ན་political awareness ཆབ་སྲིད་ཀྱི་གོ་རྟོགས། ཆབ་སྲིད་ཀྱི་གོ་རྟོགས་ནང་ལོགས་ནས་ཀྱི་རེད། ད་ཨ་ནི་དམངས་གཙོའི་གི་values, democratic values དེ་ཚོ་སྒང་ལ་རེད། ད་ཨ་ནི་གཞོན་སྐྱེས་གཅིག་པུ་མ་རེད། common people གཞི་རིམ་མི་མང་གི་ནང་ལོགས་ལ་རེད། ད་ཨ་ནི་གོ་རྟོགས་ཉུང་ཉུང་། དཔེ་མཚོན་ཆོས་འདྲ་བོ་བྱས་ན་རེད། ད་ང་ཚོ་ཆོས་ཀྱི་ནང་ལོགས་ལ་ཅིག་མི་བོད་པ་ཡིན་དུས་ག་ལ་བྱམས་སྙིང་རྗེ་ལབ་ཡ་དང་རེད། ད་ཨ་ནི་Buddhism values དེ་ཚོ་རེད། ད་ང་ཚོ་བསམ་བློ་གཤིས་ཀའི་ནང་ལོགས་ལ་ཕར་འཛུལ་བཞིན་བསྡད་ཡོད་ར། དེ་ནང་བཞིན་རེད། ད་ཨ་ནི་རེད། ད་political དམིགས་བསལ་གྱི་རེད། ད་དམངས་གཙོའི་གི་value, democratic values དེ་ཚོ་རེད། ད་མི་གི་བསམ་བློ་གཤིས་ཀའི་ནང་ཕར་འཛུལ་བཅུག་བཞིན་རེད། ད་འདི་ལ་རེད། ད་it takes time འགོར་གྱི་རེད། ཡིན་ན་རེད། ད་འདི་སྒང་ལ་རེད། ད་ལས་འགུལ་ཤུགས་ཆེ་རུ་ཆེ་རུ་ཆེ་རུ་བཏང་ཡ་འདི་གལ་ཆེན་པོ་དཔེ་མཐོང་གི་འདུག་ངས་དྲི་བ་དེ་འགྱུར་བ་ཞིག་བཏང་ག་ཁྱེད་རང་གི་ངོས་ནས་སོ་སོ་ལས་འགུལ་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ང་རང་ལས་འགུལ་བ་ཞིག་ལ་ཨ་ནི་ངོས་འཛིན་བརྒྱ་ཆ་100་ནས་100་ཐམ་པ་ཞུ་གི་ཡོད་ལབ་ཀྱི་ཡིན། ང་རང་རང་ཉིད་ཀྱི་ལྟ་ཚུལ་ར། བོད་ཀྱི་འཐབ་རྩོད་པ་ལ་དེ་སྤྱི་ཚོགས་ཁྱོན་ཡོངས་ནས་ལྟ་སྟངས་ཅིག་དང་། ཨ་ནི་མི་སྒེར་སོ་སོ་གི་སོ་སོའི་ངོས་ནས་ངོས་འཛིན་བྱེད་སྟངས་ཅིག་མ་འདྲ་བ་གཉིས་ཡོད་རེད་དྲན་གྱི་འདུག་ཡ། སྤྱིར་བཏང་འདྲ་བོ་ཆ་བཞག་ན་སྤྱི་ཚོགས་ཁྱོན་ཡོངས་ནས་ལྟ་སྟངས་འདྲ་བོ་དེ་ག་ནས་འདྲ་བོ་རེད་ལབ་ན། ང་ཚོས་ཤེས་ཡོན་གྱི་སྒོ་ནས་ཨ་ནི་ལས་འགུལ་སྤེལ་བ་ཡིན་ན་རེད། སྤྱི་ཚོགས་ཞབས་ཞུ་དང་། དེ་དང་དེ་ལ་སོགས་པ་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོ་དཔེར་ན་རྒྱ་མིའི་དཔོན་པོ་འདྲ་བོ་ཅིག་ཨ་ནི་དེ་སྦེང་ལོར་འདྲ་བོ་སླེབས་པ་ཡིན་ན་ཨ་ནི་ཕྱི་ལོགས་བཏོན་ནས་ང་ཚོ་སྐད་འབོད་རྒྱག་འགྲོ་བ་ལ་སོགས་པ་དེ་ཚོ་ང་ཚོ་འཐབ་རྩོད་ཅིག་དང་འབྲེལ་བ་ཡོད་དེ་རེད། ཡིན་ན་ཡང་མི་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་འཐབ་རྩོད་ལ་དེ་ཆབ་སྲིད་རང་གི་སྒང་ནས་ཡོད། ཨ་འདྲ་ཅིག་ལ་ཨ་ནི་ངོས་འཛིན་བྱེད་དགོས། དཔེར་ན་ཡ་རྒྱ་མི་གི་ད་རེས་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཡིན་མིན། དེ་དང་སོ་སོ་གི་ཨ་ནི་དེ་ལ་ཨ་ནི་ཞིབ་འཇུག་མཐར་ཕྱིན་པ་ཅིག་བྱས་ནས་ཨ་ནི་ང་ཚོ་ད་ལྟ་གོ་སྐབས་ལེན་དགོས་པ་ག་རེ་འདུག་ང་རང་ཚོ་བྱེད་དགོས་ནང་བཞིན་ག་རེ་འདུག་ཡ་ལ་དེའི་རྟག་ཏུ་ཨ་ནི་དེ་འདྲའི་གི་ལས་ཀ་བྱེད་ཐུབ་པ་ཅིག་ལ་ང་བོད་དོན་འཐབ་རྩོད་པ་ཅིག་ང་རང་ངོས་འཛིན་བྱེད་ཀྱི་ཡོད། ང་རང་ཚོ་བོད་མི་མི་རེ་ངོ་རེ་ངོས་ནས་སོ་སོ་གདོང་པ་ཡག་པོ་གཙང་མ་ཡག་པོ་ཅིག་བྲིས་གཙང་སྦྲ་ཡག་པོ་བཟོ་བ་དེ་ང་ཚོ་བོད་དོན་འཐབ་རྩོད་ལ་ཕན་གྱི་ཡོད་རེད་ལབ་ཀྱི་དེ་ཡང་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོ་ཉེན་ཁ་ཅིག་ག་རེ་འདུག་ལབ་ན་ཡ་ང་ཚོ་རྩ་བ་བོད་ནས་ཡར་ཁ་ལ་འཐམ་བསྡད་པ་བཟོ་འདྲ་བོ་ཡ། སྤྱི་ཚོགས་ཞབས་ཞུ་གཅིག་པུ་གི་ལས་ཀ་བྱེད་པ་དེ་བོད་དོན་འཐབ་རྩོད་ཨ་ནི་མེད་ན་མེད་ཐབས་ཅིག་རེད་ཤག་བསམ་པ་གི་ཨ་འདྲའི་གི་ཁ་ཕྱོགས་དེ་ཨ་ནི་འགྱུར་བ་འགྲོ་བ་གི་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་ཟེར། ད་ང་ཚོ་གཞོན་སྐྱེས་ཅིག་ཡིན་དུས་ཙམ་པ་འགན་དཔེ་འཕར་མ་ཅིག་ཡོད་རེད་བསམ་གི་འདུག་ད་དེ་ག་རེ་ལབ་ན། དཔེར་ན་མཐོ་སློབ་ནང་ལ་འགྲོ་བཞག་བསྡད་ཡོད་རེད། མཐོ་སློབ་ནང་འགྲོ་དུས་ཙམ་པ་ཨ་ནི་མཐོ་སློབ་ནང་གི་ཨ་ནི་ང་ཚོ་གི་འཛིན་གྲྭ་སྤུ་གུ་གཅིག་པ་དེ་འདྲ་ཡོད་རེད། འཛིན་གྲྭ་གཅིག་པ་དེ་ཚོ་རྒྱ་གར་གྱི་མ་འོངས་པའི་སོན་རྩ་རེད་བ། ང་ཚོ་འདྲ་བོ་ཡིན་ན་ད་བོད་པའི་མ་འོངས་པ་སོན་རྩ་རེད། ད་ཁོང་ཚོའི་ནང་ལོགས་ལ་མ་འོངས་པ་ནི་རྒྱ་གར་གཞུང་ནང་ལོགས་ལ་དཔེར་ན་IAS, IPS ད་དཔོན་པོ་ད་ནང་བཞིན་ད་ག་རེ་ཚན་རིག་པ་ཡིན་ན་རེད། ག་འདྲ་ཡིན་ན་མ་འོངས་པ་གི་ད་ཅིག་ཤེས་ཡོན་པ་དེ་ཚོ་ད་ལྟ་ང་ཚོ་མཐོ་སློབ་ལ་འགྲོ་བཞིན་པ་དེ་ཚོ་རེད་བ། ད་དེ་ཚོ་མཉམ་དུ་དཔེར་ན་བྱས་ན་ང་འདྲ་བོ་ཡིན་ན་ག་དུས་ཡིན་པ་ཡིན་ན་འཛིན་གྲྭ་ནང་ལ་ད་སློབ་ཚན་དང་ཞོར་དུ་ནི་མཉམ་དུ་དཔེ་ཁོ་དེབ་ང་ཚོ་གི་རབ་ལབ་རེད་བ། དེ་འདྲ་ལ་དཔེ་བོད་པའི་གི་ས་བཀྲ་དང་དེ་འདྲ་བྲིས། ལོ་རྒྱུས་དང་དེ་འདྲ་བྲིས། ཨ་ནི་དཔེ་འགྲེལ་བཤད་རྒྱག་བསྡད་ཡ་ཅོ་ར། ད་ཁོང་ཚོ་ལ་དཔེ་གལ་ཆེན་པོ་རེད་དོ། ཨ་ནི་དེ་ད་ནང་བཞིན་ཆོབ་དང་སྦྲགས་ནས་ཁྱེད་རང་མ་འོངས་པ་ཨ་ནི་ཅིག་ཆབ་སྲིད་ཀྱི་དེ་འདྲའི་འགོ་ཁྲིད་འདྲ་བོ་ཆགས་ཡོད་ན་ང་ཚོའི་བོད་པ་གོ་རྒྱ་གར་ནང་ལོགས་ལ་ཨ་ནི་གོ་བ་ཁ་ས་གཞིས་ཆགས་ཁག་ཡོད་རེད། གཞིས་ཆགས་ཁག་ནང་ལོགས་ལ་ཨ་ནི་ང་ཚོ་གི་རོགས་པ་བྱེད་དགོས་ཡ་ད་དེ་འདྲའི་སྒང་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ག་དུས་ད་རང་འདི་འདྲ་བོ་བྱེད་ཡོད་ར། ཨ་ནི་ད་ནང་བཞིན་ད་ང་ཚོ་མཚམས་མཚམས་ཅིག་སོ་སོ་འགྲོ་དགོས་ཡ་དེ་འདྲ་ཡོད་ར། དཔེར་ན་ཅིག་ལྷོ་ཕྱོགས་ནས་ཕར་རྡ་རམ་ས་ལ་འགྲོ་དགོས་ཡ་ད་དེ་འདྲའི་གི་བར་དུ་བ་ལ་དཔེར་ན་གནམ་ཐང་ཡིན་ན་རེད། ཡང་ན་train station མེ་འཁོར་བབས་ཚུགས་འདུག་བ་ལ་ཡ། ང་དེ་འདྲའི་ལྷག་དུས་ཙམ་པ་ནི་འདུག་བ་ལ་ཡ། དཔེར་ན་གནམ་ཐང་དམིགས་བསལ་གྱི་འདུག་བ་ལ་མི་སློབ་སྦྱོང་ཡོད་རྒྱུ་དེ་འདྲའི་ཐུག་དུས་ཙམ་པ་ནི་འདི་ཚོ་མཉམ་དུ་ནི་སྐད་ཆ་བཤད་ནས་བོད་པ་ལ་ཡ་དེ་ག་འདྲ་བྱེད་མི་དང་པོ་ཉིད་ལ་ཁོང་ཚོ་གི་ ལྟ་བ་དོག་ར་རྒྱ་མི་འདྲ་བོ་ཡང་ན་ཇ་པ་ནིས་འདྲ་བོ་དེ་འདྲ་རུ་ཁོང་ཚོས་དེ་ནས་ང་ཚོའི་པའི་ལོ་རྒྱུས་དང་ཚང་མ་འགྲེལ་བཤད་རྒྱག་རོགས། འགྲེལ་བཤད་རྒྱག་དུས་ཨ་ནི་གཞི་ནས་ཁོང་ཚོ་འགོ་ཚུགས་འགྲོ་འདུག་ད་ངས་ཀྱི་ག་ལབ་ན་མདོར་ན་ད་འདུག་ལྟ་བ་ཡིན་ན་མཐོང་ཡ་མེད་རྒྱུ་བྱས། ཨ་ནི་ཁ་ཡོད་ལག་ཡོད་ལ་གྲུབ་འབྲས་ཐོན་གྱི་ཡོད་རྒྱུ་རོ། མི་མང་ལ་གོ་རྟོགས་སྤེལ་ཡ་བྱོས་ར། འོ་དེ་ངས་ནི་དེ་གལ་ཆེན་པོ་འགྲོ་མཐོང་གི་འདུག་ཞེས། ད་ལྟ་བུ་མོ་ཡིན་པ་ཡིན་ན་དེ་ལ་གང་ལྟར་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་དེ་ལ་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་ལབ་དུས་ད་སྦེང་ལོར་ནང་ལོགས་ལ་ཁྱོན་བསྡོམས་ནས་བོད་པ་3000་ཡས་མས་འདྲ་བོ་ཅིག་ཆགས་ཀྱི་འདུག་རྣམ་པ་ཚོ་འཛོམས་དུས། བོད་ཕྲུག་ཚོགས་པའི་གི་རྣམ་པ་ཚོ་མཐོ་སློབ་དེ་བ་ལ་ཡང་བོད་པ་བོད་དོན་དང་འབྲེལ་བའི་ཐོག་ནས་ལས་གཞི་ག་རེ་རེ་བརྩམས་ཀྱི་ཡོད་རེད། ཚོགས་པའི་གི་ངོ་བོ་དང་དམིགས་ཡུལ་འདྲ་བོ་ཅིག་ད་ང་རང་ཚོ་འབད་བརྩོན་གང་ལ་དགོས་འདུག་ལབ་ན་ང་རང་ཚོ་དམིགས་ཡུལ་གསུམ་ལ་དགོས་འདུག་ར། དང་པོ་དེ་ཨ་ནི་ང་ཚོ་གཅིག་སྒྲིལ། གཉིས་པ་དེ་ཨ་ནི་ཤེས་ཡོན། ཨ་ནི་ང་ཚོ་སེམས་ཤུགས། ད་ཨིན་སྐད་ཐོག་ཞུས་ན་ང་ཚོ་Education, Unity ཨ་ནི་Motivation ལབ་ཀྱི་འདུག་ང་རང་ཚོ། འོ་འདི་ཆགས་དུས་ད་ལས་འགུལ་མང་པོ་སྤེལ་དགོས་ར། ཡིན་ནའི་ང་རང་ཚོ་གི་ཚོགས་པ་གི་ད་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་ལབ་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ད་ཤེས་ཡོན་ཡར་རྒྱས་བཏང་ཡ་ལ་ད་ང་ཚོ་གཙོ་བོ་ཆགས་ཀྱི་འདུག་ར། ང་འདྲ་བོ་ཆ་བཞག་ན་ཡོད་ར། བོད་པ་ང་རང་གི་ད་མཐོ་སློབ་ནང་དང་རེ་ཝ་ཡུ་ནི་ཝར་སི་ཊི་ནང་བོད་པ་ང་གི་ཌི་པཱརޓ་མེན་ཊི་ནང་ང་རང་གཅིག་པུ་རེད་ཡ། འོ་འདི་ཆགས་དུས་ངེད་ཀྱི་བསམ་པ་ལ་ག་རེ་བསམ་གྱི་འདུག་ལབ་ན་ང་ལ་ལས་འགན་གཙོ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ག་ལབ་ན་ངེད་ཀྱི་རྗེས་ལ་བོད་པ་སློབ་ཕྲུག་ད་སུ་སླེབས་པ་ཡིན་ན་གི་རྒན་ལགས་ཀྱིས་ཧ་གོ་གི་བོད་པ་ལབ་ན་ཨེ་འདྲ་རུ་བོད་པ་སློབ་ཕྲུག་ལབ་ན་ཨེ་འདྲ་རུ་འདུག་ཁོ་རང་ཚོ་ལ་ཡ་རབས་བཟང་སྤྱོད་ཨེ་འདྲ་རུ་སྤྱོད་པ་ཨེ་འདྲ་རུ་འཁྱེར་འདུག་ལབ་ན་ང་དཔེ་ཡག་པོ་མཐོང་གི་འདུག་ར། འོན་ཀྱང་ང་རེ་སི་པོན་སི་བི་ལི་ཊི་འདི་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་འོན་ཀྱང་ནི་བོད་པ་སྤུ་ཚང་མ་ལ་ཡ་ང་འདི་གཅིག་ལབ་སྙིང་འདོད་འདུག་གི་དེ་ཚོ་ཚང་མ་ཀོན་ཊི་ནིའུ་བྱེད་ཡ་ལབ་ནས་འདི་རང་ཡིན། ལས་འགུལ་ལབ་དེ་ཡིན་གཅིག་མིན་གཅིག་ཅིག་ལབ་དུས་ཙམ་པ་ཆེན་པོ་རྒྱ་ཆེན་པོ་དང་དེ་འདྲ་གལ་དགོས་ཡ་ཡོད་མ་རེད། ལས་འགུལ་ལབ་དེ་མི་གཅིག་བྱེད་ཐུབ་རེད། མི་མང་པོ་བྱེད་ཐུབ་རེད། དཔེར་ན་ཆ་བཞག་ན་ད་ལྟ་གསུམ་བཅུའི་དུས་དྲན་འདྲ་བོ་ལ་ཨ་ནི་ང་རང་ཚོ་ད་རྒྱལ་སྤྱིའི་ས་གནས་ག་ས་ལ་བཞུགས་པའི་ཨ་ནི་བོད་མི་ཚང་མ་གིས་ཨ་ནི་རྒྱ་གཞུང་ལ་ངོ་རྒོལ་བྱེད་ཡ་དེ་འདྲ་འདྲ་བོ་ཡིན་ན་ད་ལས་འགུལ་ཆེན་པོ་རེད། ད་ལས་འགུལ་ཆུང་ཆུང་འདྲ་བོ་ཅིག་ང་ཚོ་འགོ་ཚུགས་ཡ་སྟབས་བདེ་བོ་ཅིག་ཡིན་ན་མཐོ་སློབ་འདིའི་ནང་ལོགས་ལ་ཨ་ནི་བོད་པ་ལབ་དེ་གི་བོད་ཀྱི་རིག་གཞུང་ཡིན་ན་རེད། བོད་ཀྱི་སྐད་ཡིག་གང་ཅིའི་ཐོག་ནས་ནི་འདི་ཆུང་ཙག་ཅིག་ཡིན་ན་འདི་མཐོ་སློབ་འདིའི་ནང་ལོགས་ལ་ད་དམངས་གཞན་དེ་ཚོ་ལ་ནི་འདུག་སེ་མ་གོ་རྟོགས་སྤེལ་ད་ཨ་ནི་ངོ་སྤྲོད་བྱས་ཏེ་དེའི་ལས་འགུལ་བྱས་རེད། འདི་མ་ཡིན་པ་འདི་ལས་ཆུང་བ་བཤད་ན་འཛིན་གྲྭ་གཅིག་ནང་ལོགས་ལ་ཨ་ནི་སོ་སོ་སློབ་ཕྲུག་ཅིག་གི་ངོས་ནས་བོད་ཀྱི་དོན་དག་རེད། བོད་དོན་སྐོར་ལ་འདུག་སེ་ཕར་གོ་རྟོགས་སྤེལ་དེའི་ལས་འགུལ་ཅིག་ཆགས་དགོས་རེད་བསམ་གྱི་འདུག་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་འགུལ་གྱི་གནས་ཚད་ཟེར་དགོས་རེད། ད་དཔེར་ན་སྔོན་མ་དེ་བ་ཡིན་ན་ང་ཚོ་སྐད་འབོད་དང་དེ་འདྲའི་སྐབས་ལ་མི་མང་པོ་དཔེ་མཉམ་ཞུགས་གནང་གི་འདུག་ད་དེང་སང་མཉམ་ཞུགས་གནང་མཁན་དེ་ཚོ་དེང་སང་ཞེ་དྲག་ཡོང་གི་མི་འདུག་དེ་ཚོ་གནས་བབ་དེ་ལ་སོ་སོའི་ངོས་ནས་བསམ་ཚུལ་འདྲ་བོ་ག་རེ་ཡོད། དེ་དངོས་གནས་ཁོ་རང་ང་རང་དོ་སྣང་ཡག་པོ་བྱུང་སོང་། སྔོན་མ་དང་ད་ལྟ་བསྡུར་བ་ཡིན་ན་ས་གནས་ལ་འཛོམས་ནས་ལས་འགུལ་སྤེལ་ཏེ། རྒྱ་གར་ནང་ལོགས་ལ་དཔེ་ཉུང་དུ་ཕྱིན་འདུག་ར། ཡིན་ནའི་ད་ལྟ་ང་རང་མཐོང་ཚུལ་ལ་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་དེ་ཚོ་དངོས་གནས་ད་སྔོན་མ་བསྡུར་བ་ཡིན་ན་ཧ་ལས་ཀྱི་འཛོམས་ད་ལྟ་ལས་འགུལ་རྒྱ་ཆེན་པོ་ཞེ་དྲག་སྤེལ་ཐུབ་འདུག་ར། ཡིན་ནའི་ད་ང་རང་ཚོ་དེ་བཙན་བྱོལ་རྒྱ་གར་ནང་ལོགས་གནས་མཁན་གྱི་ད་སྔོན་མ་ཚད་གཞི་བྱས་ན་ཧང་སང་ཡང་གི་སྐྱོ་བོ་ཆགས་འདུག་ར། ད་ཡིན་ན་གནད་དོན་མང་པོ་ཐུག་སྲིད་རེད། ཡིན་ན་ད་བོད་པ་མང་པོ་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་ཕར་འགྲོ་ནས་ཉུང་ནས་འགྲོ་སྲིད་ཀྱི་རེད། ཁ་ཤས་ད་ལས་འགུལ་མང་པོ་ཅིག་སྤེལ་བསྡད་དུས་ཙམ་པ་གྲུབ་འབྲས་ཐོན་གྱི་མི་འདུག་བསམ་ནས་ལས་འགུལ་དེ་འདྲ་ལ་མཉམ་ཞུགས་མ་བྱས་པ་ཡོང་སྲིད་ཀྱི་རེད། ད་གང་ལྟར་མ་ལྟར་ང་རང་གི་མཐོང་ཚུལ་ལ་ད་ལྟ་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ང་ཚོའི་ལས་འགུལ་གྱི་སྤེལ་གྱི་མཉམ་ཞུགས་ཚད་དེ་ཞེ་དྲག་ཞན་པོ་ཆགས་འདུག་ར། མི་ཁ་ཤས་ཀྱིས་ཨ་ནི་ལས་འགུལ་ལས་ཀ་ཡིན་པའི་བཟོ་འདྲ་འདྲ་ཆགས་འགྲོ་ཤག་ང་ཚོ་སྤྱི་ཚོགས་ནང་ལོགས་ལ། གཞོན་སྐྱེས་ཡིན་ན་གཞོན་སྐྱེས་ཁ་ཤས་ཀྱིས་ལས་ཀ་ཡིན་པའི་བཟོ་འདྲ་འདྲ་བྱེད། ཨ་ནི་མང་ཆེ་བ་གི་ལས་འགུལ་གྱི་བསམ་བློ་དེ་ཧང་སང་སྐྱོ་བོ་འདུག་ར། དཔེར་ཆ་བཞག་ན་ད་ལྟ་གི་དུས་ཚོད་དེ་ལ་བོད་ནང་ལ་དཔེ་གནས་སྟངས་ཛ་དྲག་གི་དུས་ཚོད་རེད། ད་ང་ཚོ་བོད་པ་གི་དུས་ཚོད་མཐའ་འཁོར་ནང་ལོགས་ལ་བྱེད་ཐུབ་ཡ་ག་རེ་ལབ་ན་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་བྱས་ང་ཚོ་གི་ཨ་ཝེར་ནེ་སི་སི་པི་རེཌ་བྱས་ཡོད་ར། ཡིན་ན་དེ་ཡིན་ན་ཧང་སང་སྐྱོ་བོ་འདུག་ར། དེ་ཡིན་ན་ཞེ་པོ་བྱེད་ཀྱི་མི་འདུག་དེ་ཙམ་པ་ད་ང་ཚོ་གཞོན་སྐྱེས་དེ་ཚོ་གི་ད་ལྟ་ཡིན་ན་ཅིག་བྱས་དེ་དེ་ལས་ལྷག་པ་ཅིག་བྱེད་དགོས་རེད་མ་གཏོགས། ཨ་ནི་ད་ལྟ་NS་ཧྥི་རི་ཌམ་ཁོ་རང་ལབ་ཀྱི་འདུག་ང་ཚོ་བོད་པ་ཚང་མ་ཨ་ནི་ཨེག་ཊི་བི་སི་ཊི་རེད་ལབ། ལྷག་པར་དུ་ང་ཚོ་གཞོན་སྐྱེས་དེ་ནི་དེ་བས་ཨེག་ཊི་བི་སི་ཊི་ཆགས་འགྲོ་གི་རེད། ང་ཚོ་ལ་ཨ་ནི་ད་ལྟ་སེམས་ཤུགས་དང་ཨ་ནི་ནུས་པ་གི་ཆ་ནས་སློབ་སྦྱོང་དང་ཆ་ནས་དེ་ཚོ་ཚང་མ་འདང་གི་ཡོད་ན་དེ་བེད་སྤྱོད་བྱས་བྱས་ཨ་ནི་ང་ཚོ་ལས་འགུལ་སྤེལ་ཡ་དེ་ཧང་སང་ཨ་ནི་གལ་ཆེན་པོ་ཞིག་མཐོང་གི་འདུག་ལ། ཡིན་ག་ལབ་ན་ང་ཚོ་ད་ལྟ་ད་རེས་དུས་ཚོད་དེ་ལ་ཨ་ནི་ང་ཚོ་བོད་པའི་གཞོན་སྐྱེས་མང་པོ་ཞིག་ཕྱི་རྒྱལ་ནང་ལོགས་ལ་ད་ལྟ་བོད་པ་གི་ཨེག་ཊི་བི་སི་ཊི་ད་དཔེར་ན་འཆི་མེད་ལྷ་མོ་ཁོང་ཚོ་ཡིན་ན་ཁོང་ཚོ་ལ་ཨ་ནི་ད་ལྟ་བསྡད་ཡ་མ་གཏོགས་སོ་སོ་ངོས་ནས་ཞེ་པོ་བྱེད་ཀྱི་མི་འདུག་ར། འདི་ཙམ་པ་ང་ཚང་མ་གི་ཨ་ནི་བོད་པ་གཞོན་སྐྱེས་དེ་ཚོ་ལ་ད་ལས་འགུལ་གནས་སྟངས་ག་འདྲ་དེ་ཡོད་པ་དེ་ཧ་གོ་བའི་ཐོག་ནས་ཨ་ནི་ང་ཚོ་གི་ཅིག་འགན་འཁྲི་འདྲ་བོ་ཅིག་ལེན་དགོས་འདུག་དྲན་གྱི་འདུག་ས་གནས་གཞོན་ནུ་ཚོགས་གཙོ་ཆགས་བསྡད་ཡོད་རེད་བ། ལགས་སོ་ལགས་སོ། དཔེར་ན་ད་ལྟ་གོང་ལ་ཡ་གསུངས་པ་རེད། ད་ང་ཚོ་ལས་འགུལ་ནང་ལོགས་ལ་དེང་སང་མཉམ་ཞུགས་གནང་མཁན་ཉུང་ལ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་རྣམ་པ་ཚོ་ད་ལྟ་ས་གནས་ལ་ཡ་དེ་འདྲའི་ཚོར་གྱི་འདུག་ཏན་ཏན་ད་ར་དེ་ག་རང་རེད། གང་ལབ་ན་ང་རང་ཚོ་ལས་འགུལ་མང་པོ་ཅིག་སྤེལ་བསྡད་ཡོད་རེད། ད་ཡ་ལས་འགུལ་ག་རེ་ཡིན་ན་སྤེལ་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་སློབ་མ་ངོས་ནས་འཛུལ་ཞུགས་མི་འདུག་དེ་མ་ཡིན་པའི་སྒང་ནས་ཡང་རྒྱབ་སྐྱོར་གནང་མཁན་དཔེ་དཀོན་པོ་རེད་ཤག་གང་ཡིན་ལབ་ན་ང་རང་ཚོ་བོད་པ་གཅིག་པ་རེད། གཅིག་གཅིག་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་བོད་དོན་ཆེད་དུ་ལས་ཀ་བྱེད་དགོས་རེད། ཡིན་ནའང་གཅིག་གཅིག་རྒྱབ་སྐྱོར་བྱེད་ཡ་དང་གཅིག་མཐུན་རྐྱེན་ རྒྱག་ཡ་དང་ཨ་འདི་གི་དཔེ་དཀོན་པོ་རེད་ཤག་ང་དེ་དཔེ་བློ་ཕམ་ཆེན་པོ་ཡོད། ཨ་ནི་གཉིས་པ་འདྲ་བོ་བྱས་ན། སློབ་ཕྲུག་དེ་ཚོ་རེད། ད་སློབ་ཕྲུག་དེ་ཚོ་སྤྱི་ཡོངས་ཆ་ནས་བ་ང་རང་གི་མཐོང་ཚུལ་རེད། ད་བོད་དོན་སྐོར་ལ་ཞེ་དྲག་གོ་རྟོགས་ཡོད་མ་རེད། སྐད་ཆ་དྲང་མོ་བཤད། ང་རང་གི་ཉེ་འཁོར་སྦེང་ལོར་ཡོད་མཁན་ཚོ་ད་ལྟ་བར་དུ་ང་རང་གང་ངོ་ཤེས་པ་དེ་ཚོ་དཔེ་སྐྱོ་རེད། ཧང་སང་གི་ཡ། བོད་དོན་སྐོར་ལ་དོ་སྣང་ཡང་བྱེད་ཀྱི་མ་རེད། མང་ཆེ་ཤོས་གེམ་དང་ད་རྩེད་མོ་དང་དེ་འདྲའི་ག་དུས་ཡོད་མེད་ཧ་གོ་རེད། ཆུ་ཚོད་ག་དུས་ཡོད་མེད། ཚེས་གྲངས་ག་དུས་ཡོད་མེད་ཧ་གོ་རེད། དཔེར་ན་ང་ཚོ་གི་ད་ལྟ་ཨ་ནི་གྲོས་ཚོགས་ཚོགས་པ་དེ་ཙམ་པ་ལ་གྲོས་ཚོགས་ཚོགས་པ་གི་དུས་ཚོད་ག་རེ་ཡིན་མིན། ཨ་ནི་གྲོས་ཚོགས་ནང་ག་རེ་བྱུང་ཡོད་མེད། ཨ་ནི་ལྟ་མཁན་ཧང་སང་དཀོན་པོ་རེད། ད་རེད་ཟེར་རེད་ཟེར་རེ་སོང་རེ་སོང་ཡ། འདི་རྒྱུ་རྐྱེན་གཙོ་བོ་དེ་ཅི་ད་ཕ་མ་གི་སློབ་གསོ་ལ་ཐུག་རེད་དྲན་གི་འདུག་གང་ལབ་ན་ཕ་མ་དེ་ཚོ་ཡང་དེ་ག་རང་ཕལ་ཆེར་ཨེ་འདྲ་འདྲ་བོ་ཡོང་རྒྱུ་ཡིན་ས་རེད་ཡ། ཨ་ནི་ང་རང་འདྲ་བོ་བྱས་ན་ད་ལྟ་ཨ་ནི་སྦེང་ལོར་ལ་ད་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། ད་འཐབ་རྩོད་ཀྱི་ཆེད་དུ་ང་ཚོ་སྐད་འབོད་རྒྱག་ས་འགྲོ་བ་ཡིན། སྦག་སྦག་སྐོར་སྐྱོད་འགྲོ་བ་ཡིན་ལབ་གི་ཨ་འདྲ་བྱས་སོང་ན་དཔེ་དཀོན་པོ་རེད། དཀའ་ངལ་དེ་ག་རེ་བྱས་ནས་འཕྲད་ཀྱི་རེད་བསམ་འཕྲད་ཀྱི་ཡོད་ཅེས་སོ་སོ། དེ་ད་ངས་ད་ལྟ་སྐད་ཆ་ཁ་རེ་ཁ་ཐུག་བཤད་པ་ཡིན་ན། སྔོན་མ་དུས་ཚོད་ཅིག་ལ་ངའི་རོགས་པ་ཞིག་མཉམ་དུ་འདི་ད་ག་རང་ལ་བཀའ་མོལ་བྱུང་ཟེར་བ། ད་ཨིན་ཇིའི་སྐད་ལ་Out of crisis, rebels are born ལབ་ཡོད་རེད་པ། ད་འཚོ་བ་ཡར་རྒྱས་འགྲོ་བྱས་ད་འཚོ་བའི་སྒང་ལ་ཏག་ཏག་དེ་བསྡད་པའི་སྐབས་ལ་སོ་སོ་སྐྱབས་བཅོལ་ཡིན་པ་དེ་དྲན་པ་བྱེད་འགྲོ་གི་འདུག་ང་ཚོ་རེད་པ། ད་དེ་ལ་བོད་པ་མང་པོ་གཞོན་སྐྱེས་མང་པོ་ཞིག་འདུག་ང་སྐྱབས་བཅོལ་ཡིན་ལབ་དེ་ག་དུས་དྲན་གི་འདུག་ད་མཚམས་རེ་ད་གསུམ་བཅུ་དུས་དྲན་ཨིན་ལ་གཅིག་པུ་དྲན་ཞིག་མ་ཤེས་རེད་པ། ཞེས་པ་འཚོ་བ་ཨོ་ཙི་ཡར་རྒྱས་འགྲོ་བའི་སྐབས་ལ་སོ་སོའི་འཐབ་རྩོད་དེ་དྲན་པ་བྱེད་འགྲོ་བས། ཨ་ནི་ད་ལྟ་ལོ་5་གི་ཉམས་མྱོང་ནང་ལོགས་ལ་ད་ལྟ་མཐོ་སློབ་ཀྱི་ངས་འགན་མང་པོ་ཅིག་འཁྱེར་ཡོད་རེད། དེ་ནང་ལོགས་ལ་ངས་ག་རེ་དྲན་གི་འདུག་ལབ་པ་ཡིན་ན། མཐོ་སློབ་ཀྱི་ད་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན། ད་ཚོགས་པ་ག་རེ་སྤེལ་བ་ཡིན་ན། དེ་ནང་ལོགས་ལ་བོད་ནས་སླེབས་མཁན་སྤུ་གུ་མང་པོ་ཅིག་མཉམ་ཞུགས་གནང་ཡོད་རེད། ཨ་ནི་དམིགས་བསལ་གྱི་བོད་ནས་སླེབས་མཁན་ཁོ་རང་ཚོའི་ཞེན་ཁོག་མང་འདུག་རེད་པ། སྤྱིར་བཏང་ང་འདྲ་བོ་ཡིན་ན་བལ་ཡུལ་ནས་ཡིན། ངས་དེ་ལ་ད་ག་རང་མཐོང་གི་འདུག་འཚོ་བ་ཡར་རྒྱས་འགྲོ་བྱས་ལ་འཐབ་རྩོད་དེ་it takes a back seat ལབ་ཡ་ཅིག་ད་དེ་དེ་ག་རེ་དེ་ག་འཐུས་ཤོར་ཤོར་གི་འདུག་བསམ་གི་འདུག་ཁོང་རྣམ་པ་གཉིས་ཀྱིས་རྒྱུ་མཚན་དེ་མ་འདྲ་མ་འདྲ་གསུངས་སོང་། ད་ལྟ་རྒྱ་གར་ནང་ལོགས་ལ་ཉུང་འགྲོ་ཡ་དེ་གཅིག་དེ་ཕྱི་རྒྱལ་ལ་གཞིས་སྤོས་ཀྱི་དེ་གི་ཡིན་སྲིད་པ་གཅིག་བྱས། གཅིག་དེ་ད་ལྟ་ང་ཚོ་འཚོ་བ་ཡར་རྒྱས་འགྲོ་བའི་སྐབས་ལ་ཨ་ནི་ཡང་འཐབ་རྩོད་དེ་བརྗེད་འགྲོ་ཡ། ད་ངས་ད་ལྟ་རྣམ་པ་ཚོ་ལ་འདི་གཅིག་ཞུ་བསམ་སོང་། དཔེར་ན་ང་ཚོ་ཚོགས་པ་མང་དྲགས་ནས་འདི་གི་ཚོགས་པ་བར་གྱི་འགལ་ཟླ་དེ་གི་མི་མང་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ་ལ་འགོག་རྐྱེན་འདྲ་བོ་ཆགས་ཀྱི་ཡོད་པ་ཞིག་ངོས་འཛིན་བྱེད་ཀྱི་ཡོད། ད་ཚོགས་པ་ད་མང་འགྲོ་འདུག་ལོ་རེ་ལོ་རེ་ཚོགས་པ་མང་འགྲོ་འདུག་ད་ངས་ག་རེ་བསམ་གྱི་ལབ་ན། སྤྱིར་བཏང་ནས་ང་ཚོ་གི་ཕ་གིའི་རྒྱ་གར་སྤུ་གུ་དང་པྲོ་ཕེ་སར་དེ་ཚོ། ང་ཚོ་སློབ་དཔོན་ཆེན་པོ་དེ་ཚོ་མཉམ་དུ་སྐད་ཆ་བཤད་རོགས། བོད་དོན་དང་དེ་འདྲ་ག་སྐད་ཆ་བཤད་པ་ཡིན་ན། ཁོ་ཚོས་ག་དུས་ཡིན་ནའི་ཅིག་ག་ལབ་རེད། ད་དཔེ་ཡིད་སྨོན་རུ་བྱེད་དོ། བོད་པ་གི་ཅིག་རིག་གཞུང་ལོ་རྒྱུས་དེ་ཚོ་ལ། ད་ངའི་སེམས་ནང་ག་རེ་བསམ་གྱི་ལབ་ན། ད་དེ་བོད་པའི་སྐད་ཡིག་དང་རིག་གཞུང་དང་ལོ་རྒྱུས་དེ་ཚོ་ན་ནོར་འཁྲུལ་མི་འདུག་བསམ་གྱི་ཡོད་རེད་ད། ད་སྤུ་གུ་ནང་ལོགས་ལ་ད་ལོ་རེ་ལོ་རེ་སྔོན་མ་ང་དང་པོ་ལོ་རིམ་དང་པོ་འོག་ཏུ་སླེབས་དུས་ཙམ་པ་སྤུ་གུ་ཏོག་ཙམ་མང་ང་འདུག་གྲངས་ཀ་ཅིག་འཛོམས་འཛོམས་འདུག་ལ། ད་ག་ལེ་ག་ལེ་ག་ལེ་ད་དེང་སང་ཉུང་རུ་ཉུང་རུ་ཉུང་འགྲོ་འདུག་བ། དེ་ཙམ་པ་དཔེར་ན་བྱས་ན་ང་འདྲ་བོ་ཆ་བཞག་ན་དྲང་པོ་ཤོད་རོགས། ད་སྤྱིར་བཏང་ནས་འདི་རེད་ཤག་ཆུང་ཆུང་སྐབས་དུས་ནས་བཟོ་ད་དེ། དཔེར་ན་རྐུ་མ་ཞུ་ནས་བཟུང་དགོས་འདུག་བ། བཟུང་དེ་མ་ཡོང་ན་ནི་དཔེར་ན་འཛོམས་འཛོམས་འགྲོ་འདུག་སླེབས་ཐུབ་མི་འདུག་བ། གཏིང་ལ་ཅིག་ད་ཅིག་འདུག་ཡ། ད་འདི་ཡོད་པ་ཡིན་ན་ད་ཅིག་ཡིག་ཚད་ད་ཅིག་ཡོད་རེད་བ། དེ་ཚོ་རྩིས་མ་རེད་ད། འདི་ཡིན་དུས་ཙམ་པ་འདི་ཅིག་དཀྱིལ་མ་དུ་བ་ནས་སླེབས་ཡ་དེ་འདྲ་མི་འདུག་ད་ཆུང་ཆུང་སྐབས་དུས་ནས་རེད་བ། ད་ལྟ་ཁོ་རང་ཞུས་སོང་། ཆུང་ཆུང་སྐབས་དུས་ནས་ཅིག་ག་ལབ་རེད། ཕ་མ་གི་སྤུ་གུ་ལ་ནི་བོད་པ་རེད། ཨ་ནི་ང་ཚོ་ཅིག་རྒྱལ་ཁབ་མི་ལག་པ་ཡོད་རེད། འགན་ཕ་མ་ཅིག་ཡོད་རེད་ལབ་ནས་སེམས་ནང་ལ་ཅིག་བཟུང་འགྲོ་ཅིག་བླུགས་བཞག་པ་དེ་ད་དངོས་གནས་བ་རེད། ང་རང་སྒེར་ཡིན་པ་ཡིན་ན་ད་མཐོ་སློབ་འགྲོ་དུས་སྐབས་སུ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ཚོགས་གཙོ་བྱས་ཡིན། དེ་ནང་གི་ཚོགས་པ་མང་པོ་ཅིག་མཉམ་དུ་ལས་ཀ་བྱས་ཡིན་ཡོད། ནས་དཔེ་འཛིན་ཤོག་བྱེད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ང་བསམ་མནོ་ཡང་མང་པོ་བཏང་མྱོང་ཡོད། འདི་ནང་ལོགས་ལ་སྤྱིར་བཏང་རྒྱུ་མཚན་མང་པོ་ཅིག་ཡོད་སྲིད་ཀྱི་རེད་ཡོད། ད་ངས་རྒྱུ་མཚན་གཙོ་བོ་འདྲ་བོ་ང་རང་གི་མཐོང་སྣང་གསུམ་འདྲ་བོ་ལབ་པ་ཡིན་ན། དང་པོ་དེ་ད་བོད་ནས་སླེབས་མཁན་དེ་ཚོ་ཡིན་པ་ཡིན་ན། ཅིག་ལས་འགུལ་དང་དེ་འདྲའི་ལ་འཛུལ་དེ་འདྲའི་བྱེད་དུས་ཙམ་པ་ལ་མང་པོ་ཅིག་ཡང་བོད་ནང་ལོགས་ཡོད་རྒྱུ་དེ་ཚོ་ནང་མི་ཡོད་རེད་བ། དེ་ཚོ་ལ་དཀའ་ངལ་འཕྲད་ཡོད། དཔེ་ཆ་བཞག་ན་ང་རང་སྒེར་ཡིན་པ་ཡིན་ན་ཕལ་ཆེར་2018་ནས་ད་ལྟ་བར་དུ་ང་ཕྱིར་ཐོན་མེད། གང་ཡིན་ལབ་པ་ཡིན་ན་ང་Mister Global་འཛམ་གླིང་མཛངས་པའི་འགྲན་བསྡུར་ལ་འགྲོ་བྱས། ཨ་ནི་ངའི་ནང་མིའི་དཀའ་ངལ་ཏོག་ཙམ་འཕྲད་ཡོད་རེད་ཡོ། འདི་རྗེས་ལ་ང་ཕྱིར་ཐོན་མེད་དྲང་མོ་ལབ་ན། དེ་ནང་བཞིན་གྱི་ད་བོད་ནས་སླེབས་མཁན་མང་པོ་ཅིག་ལ་དེ་རང་དཀའ་ངལ་ཡོད་རེད་ཡོ། གཉིས་པ་དེ་ལས་འགུལ་མང་པོ་ཅིག་ས་ཁུལ་པ་ནས་གཅིག་པ་ཆགས་བསྡད་འདུག་ད་ངའི་བསམ་པ་ཡིན་ན་དུས་ཚོད་ལ་དཔག་པའི་གི་ལས་འགུལ་དེ་འགྱུར་བ་གཏང་དགོས་ཀྱི་རེད་བསམ་འདུག་དཔེ་ཆ་བཞག་ན་རྒྱ་གར་གྱི་འཐབ་རྩོད་ནང་ལོགས་ལ་མར་ལྟ་བ་ཡིན་ན་ཡང་། ཅིག་གྷན་དྷི་ཇི་གི་དེ་ཚོ་ལྟ་ད་ལས་འགུལ་རེ་རེ་ལ་མིང་མ་འདྲ་མ་འདྲ་ལ་Salt March། དུས་ཚོད་ལ་དུས་ཚོད་ལ་དཔག་པའི་ལས་འགུལ་མ་འདྲ་མ་འདྲ་སྤེལ་ཡོད། འདི་ཡིན་དུས་ཙམ་པ་ང་ཚོ་ཚོགས་པ་ཁག་ཡིན་པ་ཡིན་ན་ཡང་ངས་ནམ་རྒྱུན་སྔོན་མ་ངའི་རོགས་པ་དེ་འདྲས་ད་འགན་འཁུར་མཁན་དེ་འདྲས་ལབ་ཡ། སྐད་རྒྱག་དེ་ཡ་གཅིག་པོ་མ་ཡིན་པ་གཞན་པ་གཅིག་ད་ལས་འགུལ་ལབ་པ་ཡིན་ན་མི་ལ་གོ་རྟོགས་སྤེལ་ཡ་དེ་རེད་བ། མི་དོ་སྣང་སྤྲད་ཡ་གཅིག་བཟོ་དགོས་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ། ལོ་རྟག་པར་གསུམ་བཅུའི་དུས་དྲན་སླེབས་དུས་ཙམ་པ་མི་ལ་ཅིག་རྒྱལ་དར་ཅིག་ཁུར་སྐད་རྒྱག་དེ་ཡང་མ་ཡིན་པ། ད་གསུམ་པ་དེ་ད་ལྟ་ཁོ་ཚོ་ཁ་ཤས་ལབ་སོང་། དྲང་མོ་ལབ་པ་ཡིན་ན་ང་ཚོ་ ཕ་མ་དང་རྒན་ལགས་དེ་ཚོ་སློབ་གསོ་ཏོག་ཙམ་ག་ལབ་དགོས་ཏག་ཏག་བསྡད་མི་འདུག་ཡ། ང་སྒེར་ལ་ཡང་ལབ་མྱོང་ཡོད། ཨོ་ཁྱོད་ཚོགས་གཙོ་ཁྱེད་ག་རེ་བྱེད། དེ་ཚོ་འཕྲོ་བརླག་རེད། སོ་སོ་བྱེད་དགོས་ཡ་སློབ་སྦྱོང་རང་བྱེད་པ་དེ་གི་རང་ལ་ཤོག་མ་འོངས་པ་ལ་ག་ལབ་དགོས་ད་གཙོ་བོ་དེ་སོ་སོ་སློབ་སྦྱོང་ཡག་པོ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དེ་གལ་ཆེ་ཤོས་རེད་ལབ་ཡ། དེ་འདྲའི་ལབ་མཁན་མང་པོ་འདུག་སློབ་སྦྱོང་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་ཀྱི་དེབ་ཀློག་ཡ་ཅིག་དང་བྲི་ཡ་དངོས་གནས་སློབ་སྦྱོང་དེ་དེ་མ་རེད་ད། སོ་སོ་བྱེད་ཀྱི་ཉམས་མྱོང་བསགས་ཀྱི་འདི་དངོས་གནས་ད་མཐའ་མ་ཕན་ཐོགས་ཡ་དེ་འདི་རེད་འདུག་དེ་ཡིན་དུས་ཙམ་པ་ལ་སློབ་སྦྱོང་ལབ་དུས་ཙམ་པ་ལ་ཕར་ལ་ཡིག་ཚད་དེ་ཧྲ་ཏག་ཏག་ཅིག་ཆགས་ཡ་འདི་གཅིག་པུ་ལ་བསམ་བློ་མ་བཏང་བ་ཅིག་འགན་ག་རེ་ཡིན་ན་ཁུར། ག་ལ་ཡིན་ན་འཛུལ་ཞུགས་གྱིས། ང་ཚོ་བོད་མི་རིགས་ཀྱི་རེད་ད་ལབ་ཡ་ཅིག་ཡོད་རེད་བ། འདི་ཨ་ནི་སློབ་གསོ་དེ་དཔེ་གལ་ཆེན་པོ་མཐོང་འདུག་ད་ལྟ་ཉི་མ་ལགས་འདི་གཅིག་གསུངས་སོང་། དགེ་རྒན་དང་ཕ་མ་ཚོ་གིས་ད་ང་ཚོ་མཐོ་སློབ་ལ་འགྲོ་དུས་སློབ་སྦྱོང་བྱེད། སློབ་སྦྱོང་བྱེད་ག་བཏང་རེད། སློབ་སྦྱོང་བྱེད་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་ད་ལྟ་རྣམ་པ་ཚོ་མང་ཆེ་སོ་སོ་སློབ་སྦྱོང་གནང་པའི་ཞོར་ལ་སོ་སོ་གི་འཇོན་ཚོད་ལ་དཔག་ཚོད་ཀྱི་ཅིག་ཕྱག་ལས་གནང་བསྡད་ཀྱི་འདུག་དེ་གིས་སློབ་སྦྱོང་ལ་འཐུས་ཤོར་འགྲོ་གི་འདུག་དེང་སང་ད་སྤུ་གུ་དེ་ཚོ་ལ་ད་ལས་གཞི་ག་རེ་ཡིན་ནའི་ད་འཛུལ་ཞུགས་བྱེད་ད་ལབ་དུས་ཚང་མ་ཡིས་ག་རེ་ལབ་ན། ང་རང་ཕ་མ་ཡིས་ད་དེ་ལ་སློབ་སྦྱོང་བྱེད་ག་ཆེད་དུ་རང་བཏང་རེད། ཨ་ནི་སློབ་སྦྱོང་རང་བྱས་མ་གཏོགས་ད་གཞན་པ་ཞེ་དྲག་ད་ཨེ་འདྲ་གཞན་པ་མགོ་འཐོམ་ཡ་མེད་ལབ་ཀྱི་འདུག་ད་ང་རང་ཚོ་གིས་ད་ལས་གཞི་ད་དེ་ཚང་མ་མགོ་འཐོམ་ཡ་ཆེད་དུ་མང་རང་མ་རེད་བསམ་གྱི་འདུག་ར། ང་ཚོ་དེ་ཚོ་ཚང་མ་ག་རེ་བྱས་ལབ་ན་ཤུགས་རྐྱེན་རྒྱག་ཡ་ཆེད་དུ་རེད་བསམ་གྱི། ད་ང་འདྲ་བོ་ཆ་བཞག་ན་ཡོད་ར། 50 50་50-50་བཞག་ཐུབ་པ་བྱེད་ལབ། ག་རེ་ལབ་ན་སློབ་སྦྱོང་ཡང་ཏག་ཏག་བྱེད། ཡིན་ན་ཡང་ད་འཛུལ་ཞུགས་ནས་གང་མང་མང་བྱེད་ཐུབ་ན་ཡག་ག་ཡོད་རེད་བསམ་གྱི་འདུག་དེང་སང་ད་འཛུལ་ཞུགས་ག་ལ་བྱེད་འདུག་འཛུལ་ཞུགས་ག་ལ་མང་ང་བྱེད་འདུག་ཁོང་ཚོ་གི་ཀོན་ཊི་བིའུ་ཤན་ག་བྱེད་འདུག་སློབ་སྦྱོང་མེད་ཨ་ཡོད་ར། འོན་ཏེ་ང་ད་སྤུ་གུ་ཚང་མ་ད་འདི་ཚང་མ་ད་ཧ་གོ་ཐུབ་པ་ཡིན་ན་ང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་སྤྱིར་བཏང་ང་འདྲ་བོ་བྱས་ན་སློབ་སྦྱོང་ལ་འཐུས་ཤོར་ཁྱོན་ནས་འགྲོ་གི་མི་འདུག་དྲན་གྱི་འདུག་གང་ཡིན་ལབ་ན་སློབ་སྦྱོང་ལ་དེ་ངོས་འཛིན་བྱེད་སྟངས་སོ་སོའི་སྒོ་ནས་མ་འདྲ་མ་འདྲ་ཡོད་ར། ཕ་མ་དེ་ཚོས་སློབ་སྦྱོང་ལ་དེ་ཡིན་གཅིག་མིན་གཉིས་བསླབ་ཚན་གཅིག་པོ་དང་བསླབ་ཚན་དེའི་སྒང་ནས་ང་ཚོ་གི་བརྒྱ་ཆ་འདི་འདྲ་ཅིག་ལེན་དགོས་ལ་ཨ་ནི་ཅིག་ལ་སློབ་སྦྱོང་ངོས་འཛིན་བྱེད་དུས་ར། ཨ་ནི་ང་རང་འདྲ་བོ་བྱས་ན་ཨ་ནི་སློབ་སྦྱོང་ཅིག་ལ་ངོས་འཛིན་བྱེད་ཀྱི་མེད། སློབ་སྦྱོང་ལ་དེ་ཡིན་གཅིག་མིན་གཉིས་ཀྱི་བསླབ་ཚན་གཅིག་པོ་མ་ཡིན་པ་ཨ་ནི་ལས་ཀ་བྱེད་ཡ་ཡིན་ན་རེད། ཕྱི་ལ་ཐོན་ནས་འཛུལ་ཞུགས་བྱེད་ཡ་དང་དེ་ཚོ་ཚང་མ་སློབ་སྦྱོང་ཡིན་རེད། ང་ཚོ་སྐད་ཆ་བཤད་སྟངས་ཡིན་ན་རེད། མི་མཉམ་དུ་འབྲེལ་བ་བྱེད་སྟངས་ཡིན་ན་རེད། དེ་ཚོ་ཚང་མ་སློབ་སྦྱོང་ཅིག་ལ་ངོས་འཛིན་བྱེད་དུས་ཙམ་པ་ལ་སློབ་སྦྱོང་ན་ཁྱོན་ནས་ཨ་ནི་དེ་འཐུས་ཤོར་འགྲོ་གི་མི་འདུག་ལབ་ཀྱི་རེད་ཡ། ལགས། ད་དེ་ནས་ང་ཚོ་མར་འགྲོ་ར། ད་ལྟ་ཉི་མ་ལགས་ལས་འགུལ་མ་འདྲ་བ་སྤེལ་དགོས་འདུག་གསུང་ཡས་བྱུང་ར། ང་ཚོ་ལས་འགུལ་མ་འདྲ་བ་ག་རེ་སྤེལ་ཡས་འདུག་ད། ཡང་མིན་ན་ལས་འགུལ་ལ་འགྱུར་བ་གཏང་དགོས་ཡས་འགྲོ་ག་རེ་འདུག་བོད་པ་ཅིག་ཡིན་པའི་ཚུལ་ནས་ཡ། ང་ཚོ་ལས་འགུལ་བ་ཅིག་དང་འཐབ་རྩོད་པ་ཅིག་ཆགས་བསྡད་ཡོད་ར། དེ་ནས་ཙམ་པ་ཡ། ང་ཚོ་ལ་དེའི་བར་ལ་ས་མཚམས་མེད་པ་ཅིག་ཡ། རང་བཙན་གྱི་སྒང་ནས་ཡིན་ན་རེད། དབུ་མའི་སྒང་ནས་ཡིན་ན་རེད། ཨེ་འདྲའི་གི་སྒོ་ནས་ལས་འགུལ་ཆེན་པོ་སྤེལ་མཁན་ཨ་ནི་མཁས་དབང་དང་ཨ་འདྲ་ཡོད་ར། དེ་ཚོ་སྤྱི་ཚོགས་ནང་མར་སླེབས་ནས་ཡ། སློབ་གྲྭ་ནས་འགོ་བཙུགས་ཏེ་ཨ་ནི་མཐོ་སློབ་དང་དེ་ཚོ་ལ་སོགས་པ་ལ་གཏམ་བཤད་བྱེད་ཡ་དང་གོ་རྟོགས་སྤེལ་བ་ཡ། ཨ་འདྲ་ཅིག་ངས་བྱས་ན་ཡག་པོ་འདུག་བསམ་གི་འདུག་གང་ལབ་ན་ང་རང་འདྲ་བོ་ཅིག་ཡིན་ན་བོད་ནས་ཡོང་དུས་ཙམ་པ་ནས་ད་བོད་པ་ཅིག་ཡིན་བསམ་པའི་གི་ཨ་ནི་ཞེན་ཁོག་ཅིག་ཡོད་རེད། ཡིན་ནའི་འདི་ལ་སླེབས་ནས་ཨ་ནི་བོད་དོན་འཐབ་རྩོད་པ་དེ་ཚོ་སྐད་གྲགས་ཆེན་པོ་དེ་ཚོ་གི་ཨ་ནི་བསླབ་བྱ་ཉན། ཁོ་ཚོ་གི་གསུང་བཤད་ཉན། ཁོ་ཚོ་ལ་ཨ་ནི་ཡིད་སྨོན་བྱེད། ཨ་ནི་ཅིག་ད་ནི་ཨ་ནི་དེ་ལྷག་པ་སླེབས་ཡ་ཅིག་ཡ། ཨ་ནི་ང་ཚོ་མ་འོངས་པ་ཨ་ནི་ང་དང་ང་འདྲ་བའི་གི་ཨ་ནི་གཞོན་སྐྱེས་དེ་ཚོ་ལ་ད་ང་རང་ཕན་ཐོགས་ཀྱི་རེད་བསམ་གི་འདུག་ཡ། ད་གཙོ་བོ་དེ་སོ་སོའི་སློབ་སྦྱོང་ཡོད་རེད་པ། དེ་བེད་སྤྱོད་བཏང་བྱས་ཨ་ནི་མང་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་གི་འདུག་གལ་སྲིད་སོ་སོ་ད་ལི་ཊི་རེ་ཅར་ལ་དགའ་བོ་ཡོད་པ་ཡིན་ན། རྩོམ་བྲིས་རེད་པ། རྩོམ་དེ་ཚོ་ཆ་ཚང་ད་ལྟ་ཨིན་ཊར་ནེ་ཤ་ནལ་མི་ཌི་ཡ་མང་པོ་ཡོད་རེད་པ། ཁོ་རང་ཚོ་ལ་བཏང་། ཨ་ནི་གལ་སྲིད་སོ་སོ་སྒྱུ་རྩལ་ཡག་པོ་ཡོད་ན་པེན་ཊིང་ཡག་པོ་བྲིས་ཡོད་ན་པེན་ཊིང་དེ་ད་ཊི་བེ་ཊན་སེན་ཊི་རིག་པེན་ཊིང་མང་པོ་ཞིག་བྲིས་རེད་པ། ཨ་ནི་ཨེག་ཛི་བི་ཤན་མང་པོ་ཞིག་ལ་འདུག་པར་ཊི་སི་པེ་ཊི་བྱེད་ཐུབ་པ་ཡིན་ན་དེ་ཚོ་ཕན་ཆེན་པོ་ཞིག་ཐོགས་ཐུབ་རེད་བསམ་གྱི་འདུག་དཔལ་འབྱོར་སྒང་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད་པ། ཨ་ནི་ཁོང་ཚོའི་གི་བོད་པའི་གི་དཔལ་འབྱོར་ཡར་རྒྱས་བཏང་ཡ། ཨ་ནི་བོད་པའི་དཔལ་འབྱོར་ཆ་ཚང་ཡར་རྒྱས་བཏང་ཐུབ་པ་ཡིན་ན་ཡང་འདི་ཡང་འཐབ་རྩོད་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འཐབ་རྩོད་ཅིག་རྒྱལ་ཁ་ཐོབ་དང་མ་ཐོབ་དང་ག་འདྲ་བྱུང་ན་མ་བྱུང་ཁ་ཕྱོགས་ག་བ་ལ་འགྲོ་དང་མ་འགྲོ་དེ་རེད། སྤྱིར་བཏང་ག་བ་རག་ལས་ཀྱི་ཡོད་ཟེར་ན། འཛམ་བུ་གླིང་མི་མང་གི་པབ་ལིག་ཨོ་པི་ནི་ཡན་ག་འདྲ་ཞིག་ཡོད་པ། འདི་རེད། ད་ག་བ་རག་ལས་ཀྱི་རེད་ཟེར་ན་རེད། ད་ཨ་ནི་མི་ཌི་ཡ་གི་རེད། ད་མི་ཌི་ཡ་གི་ཞེ་པོ་ཅིག་རེད། ད་རོལ་དཔེ་མི་སྲིད་ཡག་པོ་རེད། ད་པི་ལེ་བྱེད་ཐུབ་ཀྱི་རེད། One of the most effective རེད། ད་ཅིག་ག་རེ་རེད་ཟེར་ན་རེད། ད་གློག་བརྙན་བཟོ་ཡ་རེད། ད་ཅིག་མུ་བི་རེད། ད་ཌོ་ཀུ་མེན་ཊི་རི་ཡིན་ན་རེད། ཡང་མིན་ན་རེད། ད་ཕིག་ཤན་ཡིན་ན་རེད། ད་ནང་བཞིན་རེད། ད་ང་ཚོ་རེད། ད་ཨ་ནི་ཆབ་སྲིད་ཀྱི་བཙོན་པ་དང་དེ་འདྲ་བྱས་ནས་དཀའ་ངལ་འཕྲད་རྒྱུ་དེ་འདྲ་མང་པོ་ཡོད་ར། དེ་ཚོ་གི་རེད། ད་མི་རེ་རེ་བྱས་ནས་ཨིན་ཊར་བིའུ་ལེན་བྱས་ནས་མེ་མདའ་དང་དེ་འདྲ་འཁྱེར་བྱས་ནས་རེད། ད་དམག་རྒྱག་མ་ཐུབ་ན་བས་རེད། ད་ཨ་ནི་པྲོ་པ་གན་ཌ་ཝར་དེ་རེད། ད་ཡིན་གཅིག་མིན་གཅིག་རེད། ད་ཨ་ནི་རེད། ད་འདི་སྒང་རེད། ད་ཤུགས་རྒྱག་དགོས་རེད། ད་དཔེ་གལ་ཆེན་པོ་རེད། དེ་གཉིས་པ་ག་རེ་རེད་ཟེར་ན་རེད། ད་སྐྱབས་མགོན་རིན་པོ་ཆེ་གི་རེད། ད་དགོངས་གཞི་ཞིག་ཡོད་ར། རྒྱལ་བ་རིན་པོ་ཆེ་གི་རེད། ད་བི་ཞན། ཨ་ནི་འདི་སྒང་རེད། ད་དབྱིན་ཇི་གི་མི་དེ་འདྲའི་ཕྱི་རྒྱལ་པ་དང་རྒྱ་གར་པ་དང་དེ་འདྲའི་རེད། ད་ཨ་ནི་སི་ཀོ་ལར་སི་ཨིན་ཊེ་ལེག་ཅུ་ཨལ་དེ་འདྲའི་འགའ་ཤས་འགའ་ཤས་ཀྱིས་རེད། ད་ཁོ་ཚོ་གིས་དེབ་བྲིས། འདི་གི་དོ་སྣང་བྱས། ཁོ་ཚོ་འགོ་ཚུགས་ཀྱི་ཡོད། ད་འདི་རེད། ད་20%་ཟེར་རེད། 10%་ཟེར་རེད། ཡིན་ན་ད་ལྟ་བར་དུ་རེད། ད་ང་ཚོ་བོད་པ་མི་གཅིག་གིས་རེད། ད་བོད་པ་ཊི་བེ་ཊན་ཨིན་ཊེ་ལེག་ཅུ་ཨལ་གཅིག་གིས་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། ད་འཛམ་བུ་གླིང་ཕར་ངོ་སྤྲོད་བྱེད་ཡ་ཞིག་མི་འདུག་ངོ་སྤྲོད་བྱེད་ཡ་དེ་རེད། ད་ཕལ་ཆེར་རེད། ད་དཔེ་དཀོན་པོ་རེད་ཤག་འདི་འདྲ་རེད། ད་དོན་ཐུབ་ན་དཔེ་ཡག་པོ་ཡོད་རེད། ཚོགས་པ་ནང་འཛུལ་ཞུགས་བྱེད་མཁན་ཞེ་དྲག་མི་འདུག་ལབ་ས་ཡ། དམིགས་བསལ་ཡང་ད་ཨ་ཏི་ཝ་སི་རེད་ཡིན་ན་ཡ། པོའིན་བཞི་ཡོད་རེད་ཡ། པོའིན་བཞི་ནི་ཡ། ལཱསི་པོའིན་དེ་ག་རེ་ལབ་ན་ཁོང་ཚོ་ཨ་ཅི་དེ་རེད། རང་བཙན་གཙང་མ་ཡིན་ལབ་རེད་ཡ། ད་འོ་དེ་ཡིན་ཤུ་པ་ར་ད་ཚོགས་པ་ཚོགས་པ་ར་ཡ། ཡིན་ནའི་ད་ཚོགས་པ་ན་འཛུལ་ཞུགས་ཞུ་ཤུ་པ་ར་ང་ཚོ་ག་ཅོ་ར་ཁོང་ཚོ་ཅིག་པོ་ཡིན་ཊི་དེ་ང་ཚོ་ད་ཁོང་ཚོ་ཅིག་དེ་པི་རིན་སི་པལ་དང་ཝེ་ལུ་དེ་ང་ཚོ་ཀེ་རི་བྱེད་བ་ར། ཡིན་ནའི་ལཱསི་ཊི་དེ་པོ་ཡིན་ཊི་དེ་ཡ་ཡ་ད་ང་རེ་བས་ན་དབུ་མའི་ལམ་ར་ཡ། དབུ་མའི་ལམ་ཡིན་ཤུ་པ་ར་ད་ལྟ་བ་དེ་ཏག་ཏག་མཐུན་གི་མི་འདུག་འོ་དེ་འཛུལ་ཞུགས་བྱེད་མེད་ཡ་ཡ། གང་ཚེ་བ་རེད་ན་ང་རང་ལྟ་བ་ང་རང་ང་ཅི་ར། ཨ་ནི་འོ་དེ་ཡིན་ཤུ་པ་ར་ཨ་ནི་སོ་སོ་ལྟ་བ་ལ་སོ་སོ་དེ་སི་ཊེན་ཌི་བྱེད་ར་ཡ་སོས་ནས། འོ་ང་ནི་དབུ་མའི་ལམ་ཡིན་ཤུ་པ་འོ་དེ་ད་དམ་ཉམས་འཛུལ་ཞུགས་བྱས་དེ་འདྲ་སླེབས་མ་སོང་ཡ་སེམས་ཤུགས་རོ། དབུ་མའི་ལམ་གྱི་ལྟ་གྲུབ་འདིའི་ཐོག་ནས་ཁྱེད་རང་གིས་ལས་འགུལ་ག་རེ་སྤེལ་ཟེར་གྱི་འདུག་ལས་འགུལ་སྤེལ་ལས་དེ་ད་ང་ཚོ་དབུ་མའི་ལམ་དང་རང་བཙན་གཙང་མ་ཡིན་ན་ཡ་ད་འདྲ་བོ་འདྲ་བོ་དཔེ་ཆགས་པ་རེད་ཡ་ཡ། ད་དཔེ་བྱས་ན་ང་ཚོ་བོད་དོན་སྐོར་ལ་འདི་ལས་འགུལ་སྤེལ་འགྲོ་དང་ཨ་ནི་སྤྱི་བཏང་གི་ད་བོད་ཀྱི་རིག་གཞུང་སྐོར་ལ་ལས་འགུལ་མང་པོ་སྤེལ་ཡོད་ར་ད། འོ་དེ་གི་ཚང་མ་སྤེལ་ད་ང་ཚོ་འདྲ་བོ་འདྲ་བོ་ཆགས་པ་རེད་ཡ་ཡ། ཡིན་ནའི་ཡ་གང་གང་ལས་ཤུ་པ་ར་ཡ་ཡ། ད་སོ་སོ་ལྟ་བ་བྱེད་ཡོད་ར། ད་འོ་དེ་ང་ཚོ་ད་ལོགས་ཀ་ཆགས་པ་རེད་ཡ་ཡ། ཨ་ནི་ཁོ་རང་གིས་ག་རེ་གསུངས་སོང་ལབ་ན་ཡ། ད་ཁོ་དབུ་མའི་ལམ་ཡིན་ལབ་རེད་ར། ཨ་ནི་རང་བཙན་མེད་ལབ་དེ་ཡིན་ཙམ་པ་ཨ་ནི་ང་ཚོ་ས་གནས་གཞོན་ནུ་གི་ལས་འགུལ་ག་རེ་སྤེལ་ན་འཛུལ་ཞུགས་བྱེད་གི་མེད་ལབ་ཨ་ནི་གསུང་གི་འདུག་ཨ་ནི་ང་ཨ་ནི་ཅིག་མཐོང་གི་འདུག་ཡ། སྤུ་གུ་མང་ཆེ་ཡོད་ཡ། ང་ཚོ་དབུ་མའི་ལམ་ལབ་ན་ངོ་བོ་དང་ཨ་ནི་ག་འདྲ་སྦྱོང་གི་ཡོད་མེད། ག་རེ་བྱེད་དུ་སྦྱོང་གི་ཡོད་མེད། ཨ་འདྲའི་ངོས་ནས་ཅི་ཡ་ཧ་མ་གོ་བ་བྱས་སོ་སོ་ནང་མི་དང་སོ་སོ་པཱ་ལགས་དང་སྤུན་མཆེད་དང་དེ་ཚོ་ཚང་མ་དབུ་མའི་ལམ་ཡིན་ཙམ་པ་ང་རང་གི་དབུ་མའི་ལམ་གོ་འགྲོ་གི་ཡོད་ལབ་ཨ་ཅི་བ། གཉིས་པ་དེ་རང་བཙན་ལབ་དུས་ཙམ་པ་ལ་ཡ་དཔེ་དེ་དབུ་མའི་ལམ་དང་འགལ་ཟླ་ཡོད་ངེས། ཨ་འདྲ་ཅིག་ལ་བརྩི་ངེས་ལ་ང་དཔེ་བྱབ་ཆུང་མཐོང་གི་འདུག་ཡ། གང་ཡིན་ལབ་ན་ཡ། ང་ཚོ་དབུ་མའི་ལམ་ལ་དེ་ཁ་ལ་ཁུར་ནས་རང་བཙན་སྡུག་ཅག་རེད་ལབ་ཨ་འདྲ་ཅིག་བྱེད་ངེས་ཅིག་ཡོད་ར། ག་རེ་ཅིག་ལབ་ན་ད་རྒྱ་ནག་མི་མང་ལ་གུ་ཡངས་བཏང་ཁུལ་དང་རྒྱ་ནག་གཞུང་ལ་ཨ་ནི་དཔེ་ལས་ཁྲག་གི་ཨ་ནི་ལས་ཀ་ཅིག་རེད་མ་གཏོགས་ཡ། ཨ་ནི་ང་ཚོ་བོད་དོན་འཐབ་རྩོད་ལ་བྱེད་ཡ་དང་ཨ་ནི་ཨ་འདྲའི་ལས་ཀ་ཅིག་ཁྱོན་ནས་ངོས་འཛིན་བྱེད་གི་མེད། ང་ཚོ་དབུ་མའི་ལམ་ལ་དེ་ཕྱོགས་གཉིས་སུ་མ་ལྷུང་བ་དེ་ལ་ལབ་དགོས་རེད་མ་གཏོགས་ང་ཚོ་ད་ལྟ་འདྲ་བོ་བྱས་ན་ཕྱོགས་གཉིས་སུ་ལྷུང་གི་འདུག་ག་ལབ་ན་རྒྱ་ནག་ཕྱོགས་སུ་མང་ཤོས་རྒྱ་ནག་ཕྱོགས་སུ་རྒྱུག་གི་འདུག་ག་ལབ་ན་ང་ཚོ་རང་བཙན་ཅིག་ལབ་ཆོག་གི་ཡོད་མ་རེད། རྒྱ་མིའི་བོད་ནས་མཐར་སྐྲོད་ཅིག་ཆོག་གི་ཡོད་མ་རེད་ཟེར་ཐ་ན་དེ་སྐད་ཆ་དེ་ཚོ་ང་ཚོ་རྒན་པ་གནང་ག་འདུག་གཞོན་པ་གནང་ག་འདུག་ད་ལྟ་ཨ་རི་མང་པོ་ཅིག་མཐོང་བསྡད་ཡོད་ར། དཔེ་སེམས་པ་སྐྱོ་འདུག་སྐད་ཆ་དྲང་མི་འདུག་ད་ང་ཚོ་བོད་པའི་འཐབ་རྩོད་ལ་དེ་གི་རྗེས་མ་མ་འོངས་པ་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་ས་རེད་བསམ་ཨ་ཅོ། དེ་འདི་ཙམ་པ་ཡ། ང་ཚོ་གཞོན་སྐྱེས་དེ་ཚོ་ཡ་ང་པཱ་ལགས་དེ་ལ་རེད་ཤག་ང་ཨ་མ་ལགས་འདི་རེད་ཤག་འགྲོ་ས་ཡོད་མ་རེད། ང་ནི་འགལ་ཟླ་མཐོང་མེད། དབུ་མའི་ལམ་དང་རང་བཙན་ལ་དེ་ཡ། འགལ་ཟླ་མཐོང་མེད། འགལ་ཟླ་ཡོད་ན་ང་ཚོ་ནང་ཁུལ་ལ་འགལ་ཟླ་དེ་བཙུགས་པ་དེ་མ་རེད། རྒྱ་ནག་གིས་ང་ཚོ་ལ་འགལ་ཟླ་བཙུགས་པ་དེ་རེད་མ་གཏོགས་ང་ཚོ་ནང་ཁུལ་འགལ་ཟླ་བཙུགས་ག་རེ་ཕན་ཡོང་འདུག་དཔེར་ན་ཆ་བཞག་པ་ཡིན་ན་ཡ། པཱ་ལགས་ཕྱི་ལོགས་ལ་ལས་ཀ་བྱེད་ས་འགྲོ་ན་ནང་གི་ཨ་ནི་འཚོ་བ་གི་ཡོ་བྱད་བསྟེན་གསོ་ཡ་ཨ་ནི་མཁོ་སྒྲུབ་བྱེད་ད་འགྲོ་བསྡད་ཡོད་རེད། ཨ་མ་འདྲ་བོ་བྱས་ན་ནང་ལ་ཁ་ལག་བཟོ་བསྡད་ཡོད་རེད། སྤུ་གུ་འདྲ་བོ་བྱས་ན་རི་སྒང་ལ་འཛུགས་འགྲོ་བསྡད་ཡོད་རེད། སུའི་ཆེད་དུ་རེད། ནང་མི་ཚ་ཚ་འོ་ཡོང་ཆེད་དུ་རེད་མ་གཏོགས་གཞན་པ་ཆེད་གལ་དགོས་ཀྱི་ཆེད་དུ་མ་རེད་བ། ཨ་ནི་དཔེར་ན་དབུ་མའི་ལམ་འདྲ་བོ་ཡིན་ན་དང་རང་རེད། རང་བཙན་ལབ་ན་དང་རང་ང་ཚོ་ཚང་མ་བོད་པ་ནང་ཁ་ཡོང་ཡིན་ཆེད་དུ་རང་མ་ཚོ་འགལ་ཟླ་ཅིག་མཐོང་གི་མི་འདུག་ལ། འགལ་ཟླ་ཡོད་ཡོང་དང་ང་ཚོ་ནང་ཁ་བཙུགས་དགོས་པ་ཅིག་མ་རེད་དེ་ཡོད། རྒྱ་མི་གིས་ང་ཚོ་ལ་བཙུགས་དགོས་པ་ཅིག་རེད། གཉིས་པ་དེ་ང་ཚོ་དབུ་མའི་ལམ་ཁ་ལ་ཁུར་ནས་ཡོད། རྒྱ་ནག་ལ་ཆབ་སྲིད་ལ་དཔེ་ལེགས་བཤད་ན་འགྲོ་གི་ཡོད་རེད་བསམ་ཡ་ཅིག་བ། དེ་ཚོ་ང་ཚོ་བའི་འགྱུར་བ་གཏང་དགོས་པ་དང་སྒང་ནས་ཡིན་ན་རེད། འོག་ནས་ཡིན་ན་གཞོན་སྐྱེས་དེ་ཚོ་ཡ་དོ་སྣང་ནན་ཏན་ཅིག་བྱེད་དགོས་འདུག་བསམ་གི་འདུག་ལངས་ཕྱོགས་ལབ་ཡ་དེ་ད་སོ་སོས་ཐག་གཅོད་ཡ་ད། འདི་ཐག་གཅོད་ཡ་ལ་ག་ཅོག་རེད། སོ་སོས་ཀྱི་དོ་སྣང་བྱེད་འོར་སོ་སོས་ཀྱི་དེབ་ཀློག་འོར་ད། ད་དཔེར་ན་ང་འགྲོ་ཡིན་ན་དབུ་མའི་ལམ་རྒྱུན་ལས་རེད། ད་ང་ཚོའི་ལས་ཀ་དེ་ག་རེ་ལབ་ན་རོ། སློབ་ཕྲུག་ནང་ལོགས་ལ་སླེབས་བྱས་འོ་ད་ཁྱོད་དབུ་མའི་ལམ་བྱེད་འོར་དེ་སྐུ་མདུན་གྱི་དགོངས་གཞི་རེད་ད་ལབ་ནས་དེ་འདྲས་ཕོ་ལོ་བྱེད་འོར་ལབ་ཡ་ཅོག་ར། འདི་ད་ང་ཚོའི་རྩ་བ་ཉིད་ནས་ཞུ་འོ་མ་རེད་ཡ། ད་གཙོ་བོ་དེ་ག་རེ་ལབ་ན་སོ་སོས་ཀྱི་དེབ་ཀློག་བྱས། ད་དཔེར་ན་གནས་ཚུལ་ཞིག་སླེབས་འདུག་བོད་རང་བཙན་གཙང་མ་མ་ཅིག་འདི་སྐད་ཆ་ཞིག་སླེབས་ཤིག་འདུག་འདི་གཙོ་བོ་དེ་ག་པ་ལ་ཐུག་བསྡད་འོ་ལབ་ན། ང་ཚོའི་གི་དབུ་མའི་ལམ་གྱི་ཅིག་ཁོང་ཚོ་གི་འགྲེལ་བརྗོད་བརྗོད་ར། འགྲེལ་བརྗོད་གཙོ་བོ་དེ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ང་ཚོའི་དེབ་ཡོད་རེད། ད་དེ་ཚོ་ལ་གཞི་བཞག་འོར་ད། དེ་ཚོ་གཞི་བཞག་མ་བཞག་པ་ཡིན་ན་ཨ་ནི་དེང་སང་སྤྱི་ཚོགས་ནང་ལ་ད་གི་དབུ་མའི་ལམ་ལ་ཡང་འགྲེལ་བཤད་རྒྱག་མཁན་དེ་ལོགས་ཀ་ལོགས་ཀ་སོ་སོ་མི་རེ་རེ་གི་ཡང་འགྲེལ་བཤད་རྒྱག་སྟངས་ལོགས་ཀ་ལོགས་ཀ་སླེབས་འདུག་ད་ད་ལྟ་བོད་རང་བཙན་གཙང་མ་རེད་ལབ་དེ་བོད་རང་བཙན་གཙང་མ་ལོ་རྒྱུས་ཀྱི་ཐོག་ནས་རེད་བ། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱིས་ད་ལྟ་དེབ་དེ་ཡག་པོ་ཅིག་གཟིགས་པ་ཡིན་ན་འདི་སྒང་ལ་ཁོ་ར་རེད་བ། བོད་དེ་རང་བཙན་གཙང་མ་རེད། ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་རེད། ད་གནས་སྟངས་དང་དེ་འདྲའི་ཅིག་གི་འོག་ནས་རྒྱ་ནག་མཉམ་དུ་འོ་ནས་ཅིག་ག་ལབ་རེད། དབུ་མའི་ལམ་གཉིས་ཀ་ཕན་ཡོད་རྒྱུ་གི་ད་ཅིག་ང་ཚོ་གི་ཐག་གཅོད་ཅིག་བྱེད་ཡ་ཆེད་དུ་ད་ལམ་ཁ་འདི་བདམས་བཞག་ཡོད་ད། ཨ་ནི་ད་ལྟ་ཁྱེད་རང་ལ་ཡི་གསུང་ཡ་དེ་རེད། ད་ལྟ་ད་མི་ཁ་ཤས་ཀྱིས་ཨ་ནི་ང་དབུ་མའི་ལམ་ཡིན། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གཞོན་ནུ་གི་ལས་འགུལ་འདྲ་སྤེལ་བ་ཡིན་ན་ང་དེ་ལ་འཛུལ་ཞུགས་བྱེད་ཀྱི་མེད་ལབ་ཡ་ཅོག་རོ། ད་འདི་དྲང་པོ་བཤད་ན་ང་འདྲ་བོ་ཆ་བཞག་ན་ལོ་རིམ་དང་པོ་གཉིས་པ་དུ་ལ་གཞོན་ནུ་དེ་ལས་ཀ་ཕྱིན། ལས་ཀ་བྱེད་ཙམ་པ་ལྟ་བ་དེ་དབུ་མ་རེད། དྲང་པོ་བཤད་ན། ཡིན་པ་ཡིན་ན་ལས། ཁོང་ཚོས་ཀྱིས་ད་ལྟ་ང་ཚོས་ལས་ཀ་བྱས་དེ་རེད་བ། སེམས་པ་རྣམ་དག་དང་དཀོན་མཆོག་གསུམ། སློབ་གྲྭ་ཕྲུ་གུ་གི་ལས་ཀ་བྱས་དེ་སེམས་པ་རྣམ་དག་རེད། ཤེས་ཡོན་དང་ཨ་ནི་ཅིག་འདུ་བ་ལ་ཅིག་མི་ནད་པ་འདྲ་བོ་ཆགས་དང་ཅིག་དེ་འདྲ་བྱུང་དུས་ཙམ་པ་ཨ་ནི་ང་ཚོས་རོགས་པ་བྱས་ཆོག་གཞོན་ནུ་གི་ལས་ཀ་ད་ག་རང་འདུ་བ་ལ། དེ་ཡིན་ཙམ་པ་དེ་འདྲའི་གི་ངོ་བོ་ཐོན་ནས་ད་ང་ཚོས་ལས་ཀ་བྱས་བསྡད་ཡོད་རེད་ད། ཡིན་ནའི་སོ་སོའི་ལངས་ཕྱོགས་དེ་ད་ལོགས་ཀ་རེད་བ། དབུ་མའི་ལམ་ལབ་ཡ་དེ་རེད་ད། སྤྱིར་བཏང་གི་ང་ཚོ་རེད་ད། བོད་ཀྱི་འཐབ་རྩོད་དང་ཐོབ་ཐང་རེད་ད། རྩོད་དེ་ཡ་གཅིག་པུ་ཞིག་མ་རེད་བསམ་གྱི་འདུག་ར། འདི་ཡུ་ནི་ཝར་སལ་རེད་ད། ཝེ་ལུ་ཞིག་རེད། དཔེར་ན་སངས་རྒྱས་འདྲ་བོ་བྱས་ན་རེད་ད། སངས་རྒྱས་རྒྱ་གར་ར། སངས་བཅོམ་ལྡན་འདས་རྒྱ་གར་ར། ཨ་ནི་སངས་རྒྱས་ཀྱིས་རེད་ད་ཆོས་གསུང་དུས་ག་ལ་རེད་ད། རྒྱ་གར་གཅིག་པུ་ཞིག་སངས་རྒྱས་ཡ་གི་ཆེད་དུ་རེད་ད། རྒྱ་གར་གཅིག་པུ་ཞིག་ཐར་པ་ཐོབ་ཡ་གི་ཆེད་དུ་རེད་ད། གསུང་རྒྱུ་དེ་འདྲ་མ་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་རེད་བ། དེ་ནང་བཞིན་རེད་ད། ཨ་ནི་ གྷན་དྷི་འདྲ་བོ་ཞིག་ན་རེད་ད། གྷན་དྷི་གི་རེད་ད། Non-violence movement དང་རེད་ད། ཨ་ཧིམ་ས་དང་འདི་ཀོན་སེབ་དེ་ཚོ་རེད་ད། Universal value mankind རེད་ད། ཧུ་མེ་ནི་ཊི་གང་ཚང་རེད་ད། རྔན་པ་ཆེན་པོ་ཞེ་དྲག་ཞིག་ཡོད་རེད། གྷན་དྷི་གི་རེད་ད། ག་རེ་རྔན་པ་སྤྲད་རེད་ཟེར་ན། ག་རེ་པུ་རུཕ་ཞིག་རེད་ཟེར་ན། མི་གི་ཨ་ནི་ཅིག་རྩོད་རྙོག་དང་ཀོན་ཕི་ལིག་དང་ཧུ་མེན་ཀོན་ཕི་ལིག་དེ་ཚོ་རེད་ད། དམག་མ་བརྒྱབ་པ་བྱེད་བཞིན་རེད་ད། ཨ་ནི་ཅིག་སྐད་ཆ་བཤད་བཞིན་རེད་ད། Through non-violence རེད། འདི་བསམ་པ་ཙམ་མ་ཡིན་པ་རེད་ད། དེ་རེད་ད། ཡོང་གི་རེད་ད། པུ་རུཕ་བྱེད་བཞིན་ཡོད་རེད། འདི་དཔེ་ཁོ་ན། ད་ག་ནང་བཞིན་རེད་ད། རྒྱལ་བ་རིན་པོ་ཆེ་གི་རེད་ད། ད་ལྟ་དབུ་མའི་ལམ་ལབ་ཡ་དེ་རེད་ད། It's a political རེད་ད། Ideology འདི་ལྟ་གྲུབ་ཅིག་རེད། ཆབ་སྲིད་ཀྱི་ལྟ་གྲུབ་ཅིག་བྱས་ནས་རེད་ད། ཨ་ནི། It's a universal value. Value ག་ཞིག་རེད་ཟེར་ན་རེད་ད། འདི་རེད་ད། ཨ་ནི་ཡང་ང་ཚོ་བོད་གཅིག་པུ་བོད་མི་ས་ཡ་དྲུག་རེད་ད། གཅིག་པུ་མ་ཡིན་པ་རེད་ད། ཨ་ནི་མེན་ཀའིན་གང་ཚང་རེད་ད། རྔན་པ་ཅིག་བཞག་ཡ་ཞིག་རེད་ད། ད་ལྟའི་ཆར་རེད་ད། It's a ཕུགས་བསམ་འདྲ་བོ་ཞིག་ཅིག་འགྲོ་བསྡད་ཡོད་ར། འདི་རེད་ད། ཧིས་ཊི་རི་ཆགས་ཡ་ཡོད་རེད་ད། ང་གཉིས་འདྲ་བོ་བྱས་ན་དེའི་སྐོར་ལ་དཔེ་བགྲོ་གླེང་མང་པོ་བྱེད་བསྡད་ཡོད། ཁོ་རང་གི་ལྟ་ཚུལ་སོང་། ང་རང་ལྟ་ཚུལ་སོང་བསྡད་ཡོད་རེད། ལངས་ཕྱོགས་བརྟན་པོ་བཟུང་དགོས་གལ་ཆེན་པོ་རེད་དྲ། ཡིན་ན་དེ་བར་ལ་ཅིག་འགལ་བ་ང་མཐོང་མེད། སྐད་ཆ་དྲང་པོ་བཤད་ན་འགལ་བ་ཁྱོན་ནས་མཐོང་གི་མི་འདུག་ཡ། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྲིད་བྱུས་ལངས་ཕྱོགས་དེ་ག་རེ་ལབ་ན་དབུ་མའི་ལམ་ལ་དེ་རེད། རེད་མ་རེད། ཡང་ཁ་ཤས་ཡང་དགོངས་པ་རེད། སྐྱབས་མགོན་རིན་པོ་ཆེ་དགོངས་པ་འདྲ་གི་མི་འདུག་རང་བཙན་འཐབ་རྩོད་པ་ཚོ་སྐྱབས་མགོན་རིན་པོ་ཆེ་དང་འགལ་བ་རེད་ལ། ཨ་འདི་གསུང་གི་འདུག་ཆབ་སྲིད་ཀྱི་ལངས་ཕྱོགས་ལ་དང་ཆབ་སྲིད་ཀྱི་སྲིད་བྱུས་ལ་དང་ཐབས་བྱུས་ལ་དེ། རྒྱལ་ཁབ་ཀྱི་འཛམ་གླིང་གི་ཨ་ནི་སྲིད་བྱུས་ཀྱི་འགྱུར་བ་འགྲོ་བ་ལ་བརྟེན་ནས་འགྱུར་བ་འགྲོ་དགོས་པ་ཅིག་རེད་མ་གཏོགས། རྦད་དེ་ཏན་ཏན་ཨ་ནི་བསྡད་དགོས་པ་ཞིག་མ་རེད། ད་ལྟ་དེ་རིང་ང་ཚོ་དབུ་མའི་ལམ་ཡིན་ཟེར་ན་སང་ཉིན་ཡང་ག་རེ་ཡིན་ག་རེ་ཧ་གོ། ཡིན་ན་ཡང་དབུ་མའི་ལམ་དེ་ཡ་ང་ཚོ་རང་བཙན་གྱི་ཡ་རང་བཙན་འཐབ་རྩོད་ཀྱི་ཨ་ནི་མེ་རོ་དེ་མ་ཤི་བར་དུ་ཨ་ནི་དབུ་མའི་ལམ་གནས་དགོས་པ་ཅིག་བ། ང་ཚོ་གནས་དགོས་པ་དེ་གལ་ཆེན་པོ་མཐོང་གི་ཡོད། དཔེར་ན་ཆ་བཞག་ཡིན་ན་ཡ་ཅང་ཙེ་མིན་རང་བཙན་ཕུད་པའི་གི་ཁྱོད་རང་ཚོ་སྐད་ཆ་ག་རེ་བཤད་ཡིན་ན་ཞིག་དེ་གི་གནས་སྟངས་ཅིག་སླེབས་འདུག་དེ་གནས་སྟངས་དེ་ག་རེ་ཡིན་བཟོ་རེད། ང་ཚོ་རང་བཙན་འཐབ་རྩོད་ཡིན། དེ་སྔོན་ལ་རང་བཙན་རྩོད་གི་ཡོད་ར། རང་བཙན་རྩོད་གི་ཡོད་ཙང་ང་ཚོ་གནས་སྟངས་ཨ་ནི་ཅིག་སླེབས་གི་ཡོད་ར། ད་བྱས་ཙང་ངས་བསམ་ན་ཡ་ང་རང་ཚོ་ནང་ཁ་ལ་ཡ་དབུ་མའི་ལམ་གི་དགོས་རེད་ཡ། རང་བཙན་འཐབ་རྩོད་གི་མེ་རོ་དེ་ཡང་ནམ་ཡང་ཤི་ཉན་མ་རེད་དྲན་གི་འདུག་ཡ། དེ་དགོས་རེད་དྲན་གི་འདུག་ཡིན་ན་ང་རང་ཚོ་ནང་ཁ་ལ་འགལ་བ་ཁྱོན་ནས་མཐོང་མེད། ང་ནི་ཡ་དངོས་གནས་ལ་ཡིན། ད་སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ནང་ལ་ཡ། ལྟ་བ་ལོགས་ཀ་ལོགས་ཀ་དང་འདི་གས་ཡ་ཡ་འོ་དེ་ཡོང་ཆོག་རེད་ཡ་ཡ། དེ་ག་ལ་བ་ལ་ན་ང་ཚོ་མ་མཐུན་པ་མ་རེད་ཡ་ཡ། རང་བཙན་གཙང་མ་མ་རེད་ལབ་པ་མ་ཡ། སྔོན་མ་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་རང་བཙན་གཙང་མ་རེད་ཡ་ཡ། ཡིན་ནའི་ང་ཚོ་ད་ཨ་ད་གནས་སྐབས་ལ་དཔག་ལྟ་ན་ཡ་ང་ཚོ་རི་ཡ་ལི་སི་ཊི་ཀ་ལི་འགྲོ་དགོས་ར། འོ་དེ་ཤུ་བ་རེད་ཡ་ཡ། ང་ཚོ་རྗེས་ནས་ཕར་སླེབས་ཚར་བའི་མཇུག་ལ་ཡ་ཡ། ང་རང་ཚོ་སྲིད་ཇུས་ཅན་ཆགས་སྲིད་ཀྱི་ར་ཡ། ཨ་ཏི་བ་སི་ན་ང་ཡ་འཛུལ་ཞུགས་ལས་ཀ་བྱེད་མྱོང་ཡ་ཡ། དཔེ་ཟེར་ན་སོ་ཤལ་ཝརཀ་འགྲོ་ངེས་ལ་ས་ང་གཉིས་ལ་སྐད་འབོད་རྒྱག་མྱོང་ཡ་ཡ། ཡིན་ནའི་ད་སོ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 ་ལྟ་བ་དེ་ལ་ལ་སྟེ་ད་དུས་མ་འདྲ་ཡོང་ཆོག་ར། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན། གཅིག་ཕ་གི་ལ་མི་སེར་གྱི་ཐོབ་ཐང་དེ་ཡོད་ཙང་། དཔེར་ན་ལོ་རྟག་པར་རེ་བཞིན་Tibet Lobby Day ལབ་ནས་བྱེད་ཀྱི་འདུག་སོ་སོ་སོ་གྲོས་ཚོགས་འཐུས་མི་ལ་ཐུག་བོད་དེ་ནི་ཨ་རི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་གྲོས་ཆོད་མང་པོ་གཏན་འབེབས་བྱུང་ཐུབ་ཡོད་ར། རྒྱ་གར་ནང་ལོགས་ལ་ང་ཚོ་ཆབ་སྲིད་རང་གི་ཐོག་ནས་ང་ཚོ་བོད་དོན་ཐོག་ལ་ནུས་པ་བཏོན་ཐུབ་ཡ་འགྲོ་ལམ་ཁ་ག་རེ་འདུག་དེ་ང་ཚོ་ཤེས་དགོས་རེད། ཚོགས་པ་མང་པོ་ཡོད་ར། གཞོན་ནུ་དང་བུད་མེད་དང་གཞུང་དང་གང་ལྟར་འདི་གི་རེད། ད་སྐད་བཤད་ཅིག་རྒྱ་གར་གཞུང་ལ་སྐད་བཤད་ན་བརྒྱུད་རིམ་འདྲ་པོ་གསུམ་ཡོད་ར། གཅིག་གཞུང་དང་གཞུང་འབྲེལ་བ་བྱས་ཅིག་གནད་ཡོད་མི་སྣ་མཉམ་དུ་འབྲེལ་བ་བྱས་ཅིག་དེ་ནས་རེད་ད་པབ་ལིག་ནང་ལོགས་ལ་རེད་ད་རའི་ཊིང་དང་དེ་འདྲ་བྱས་ནས་རེད་ད་འབྲེལ་བ་བྱས་ཅིག་རེད་ད་ཁོང་ཚོ་གི་མི་མང་གི་སེམས་ཁམས་ཤིག་ཡོད་ར། པབ་ལིག་ཨོ་པི་ནི་ཡན་དེ་རེད་ད་ང་ཚོ་ཚོ་ལ་ཚུར་ག་ལ་གང་འཚམ་ཚུར་ལ་བཀུག་ཐུབ་པ་སྐོར་ག་ཅིག་ཟེར་ན་ད་ལྟ་བར་དུ་ཝེལ་ཕེར་བེ་ནི་ཕིཊ་རྐྱང་རྐྱང་སྤྲད་དེ་ཡོད་རེད། ད་ཝེལ་ཕེར་བེ་ནི་ཕིཊ་དེ་ད་དཔེ་མི་སྲིད་ཡག་པོ་ཚད་མཐོ་པོ་སྤྲད་ཡོད་རེད། པོ་ལི་ཊི་ཀལ་སི་ཊེ་ཊས་ག་རེ་རེད་ཟེར་ན་རེད་ད། བོད་རྒྱ་ནག་གི་ཆ་ཤས་རེད་ལ། སྔོན་མ་ནས་ལབ་རེད། ནེ་རུ་སྐབས་ནས་ལབ་རེད། ད་ལྟ་ལབ་རེད། ཁོང་ཚོ་འགྱུར་བ་མེད་བཞིན་ལབ་ཡོད་རེད། ད་ང་ཚོ་ང་འདི་ད་བོད་པའི་གི་ཨིན་ཊེ་ལེག་ཅུ་ཝལ་ཡིན་ལབ་མཁན་དེ་ཚོ་གི་རེད། ད་རི་སི་པོན་སི་བི་ལི་ཊི་རེད། ང་ཚོ་ད་ལྟ་ལས་འགུལ་མང་ཆེ་ག་འདྲ་འདྲ་བོ་ཆགས་འདུག་ལབ་ན། གསུམ་བཅུའི་དུས་དྲན་འདྲ་བོ་དང་ད་ང་ཚོ་གཞུང་འབྲེལ་གྱི་ཅིག་ལས་འགུལ་འདྲ་བོ་འདི་མ་ཡིན་པ་འདི་ལས་འདས་པའི་ལས་འགུལ་སྤེལ་ཡ་ཧང་སང་སྐྱོ་བོ་རེད་ཤག་ཉུང་ཉུང་རེད། དེ་ཙམ་པ་ངས་ག་རེ་མཐོང་གི་འདུག་ལབ་ན། དཔེར་ན་ཆ་བཞག་ན་ད་ལྟ་དུས་ཚོད་འདི་ལ་བོད་ནང་ཛ་དྲག་གི་གནས་སྟངས་རེད། ལས་འགུལ་སྤེལ་དགོས་ཡག་གི་དུས་ཚོད་རེད། ཐབས་ལམ་འདྲ་མ་འདྲ་ག་རེ་ཡོད་ན་ཡོད་སྲིད་ཀྱི་རེད། སྤེལ་ཡག་གི་དུས་ཚོད་རེད། བྱས་ཙང་དུས་ཚོད་ཧ་གོ་ཡ་ཅོ། དེ་ཡ་གལ་ཆེན་པོ་མཐོང་གི་འདུག་ར། ད་ལྟ་ཉི་མ་ལགས་ཀྱིས་གསུང་ཡག་གི་བོད་པ་གི་རིག་གཞུང་དང་སྐད་ཡིག་དང་དེ་ནས་བོད་པ་གི་གཞོན་སྐྱེས་དང་དེ་འདྲ་གི་ཨ་ནི་བུ་མོ་གཟུགས་པོ་ཡག་པོ་བུ་མོ་དེ་འདྲ་ཡ། འདི་ངས་སྙིང་རྗེ་མོ་མཐོང་གི། དེ་འདྲའི་རིགས་དེ་ཚོ་ག་ལ་ན་མི་ཕ་ལོའི་དེ་ལ་སྣང་བ་འགྲོ་ཅིག་ཡོད་ན་ཨ་ནི་སྣང་བ་འགྲོ་དེ་ལ་ལྟ་ཅིག་ཁོ་བོད་པ་གི་གནས་ཚུལ་ཡིན་ན་རེད། དེ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ། སྙིང་རྗེ་མོ་མཐོང་གི་འདུག་ར། དེ་རིགས་ད་རེས་ཁ་སང་ཡིན་གཅིག་མིན་གཅིག་ངོ་རྒོལ་རྒྱུ་སྐད་ཤུགས་ཆེན་པོ་གས་བྱེད་དགོས་སྲིད་མི་འདུག་ཨ། དེ་ཞེ་པོ་ཁྱབ་བསྒྲགས་ཞེ་པོ་འགྲོ་གི་མི་འདུག་དྲང་པོ་ལབ་ན། དཔེར་ན་ཆ་བཞག་ན་ང་ཚོ་ཨ་ཌི་ཝེ་སི་ལ་ང་ཨ་ཌི་ཝེ་སི་མེམ་བར་ཅིག་རེད། ངོ་ལོག་རྒྱག་ག་འགྲོ་གི་རེད། དེ་ང་ཚོ་ངོ་ལོག་རྒྱག་མཁན་དེ་ཚོ་སེམས་ཤུགས་དེ་འདྲ་ཡོད་རྒྱུ་མི་འདུག་དངོས་གནས་ནས་ང་སྐབས་རེ་ག་རེ་དྲན་གྱི་འདུག་ལབ་ན་ང་ཁྱོད་ཚོ་ང་ཚོ་མཉམ་དུ་ཡོད་ཡ་ལབ་ཀྱི་ཡོད། ང་དྲི་བ་བཏང་ཡ་ཉིད་དྲན་གྱི་འདུག་ཨ་ནི་རྒན་མོ་རྒན་གྱིས་ལ་ལེགས་འདུག་ར། དྲང་པོ་ལབ་ན་དངོས་གནས་ཀྱི་སེམས་གཏིང་ཡོད། བོད་ནང་གནས་སྟངས་འདི་འདྲ་རེད་ད། གནས་སྟངས་འདི་འདྲ་ཆགས་འདུག་ལབ་ཡོད། ནི་གཉིས་ཧང་སང་ཉུང་ཉུང་མཐོང་གི་འདུག་ར། ད་ལྟ་བར་དུ་ང་ཚོ་ལས་འགུལ་སྤེལ་རོགས། ལས་འགུལ་ལ་གྲུབ་འབྲས་ཐོན་པ་ཅིག་ངོས་འཛིན་གནང་གི་ཡོད་རྣམ་པ་ཚོ་གཞོན་སྐྱེས་ཚོའི་ངོས་ནས། དེ་ག་རེ་དྲན་གྱི་འདུག་ལབ་ན་ངས་ལས་འགུལ་སྤེལ་ཡག་གི་དམིགས་ཡུལ་ག་རེ་འདུག་འདི་ལ་ལྟ་བ་ར། དཔེར་ན་ཆ་བཞག་ན་ང་ཚོ་གི་དེ་རིང་ལས་འགུལ་སྤེལ་ན་ང་ཚོ་དམིགས་ཡུལ་སྤེལ་དེ་ག་རེ་ལབ་ན་གོ་རྟོགས་སྤེལ་ཡག་ཡིན་ན། གལ་སྲིད་ང་ཚོ་གི་ལས་འགུལ་དེ་སྤེལ་བྱས་མི་ཁ་ཤས་ལ་གོ་རྟོགས་སླེབས་ན་འབྲས་བུ་ཐོན་ར། དྲང་པོ་ལབ་ན་རེད། དེ་ཡིན་ཙང་ད་དེ་ལས་འགུལ་ག་རེ་ལ་ནི་དུས་ཚོད་ག་དུས་སྤེལ་གི་འདུག་སུ་ལ་སྤེལ་གི་འདུག་འདི་ལ་བལྟས་ནས་ནི་ཕན་དུ་རག་ལས་འདུག་དྲན་གི་འདུག་ར། ད་ལས་འགུལ་དེ་གྲུབ་འབྲས་ཡོང་གི་ཡོད་རེད་ཡ། དེ་ག་ཅི་ན་ད་ང་རང་ཚོ་ད་སྔོན་མ་མི་རབས་རྒན་པའི་ལས་འགུལ་ལ་ལྟ་ནས་ད་ང་ཚོ་གཞོན་སྐྱེས་མང་པོ་ཞིག་ད་འཛུལ་ཞུགས་བྱས་བསྡད་ཡོད་རེད། འདི་ང་རང་ཚོ་གྲུབ་འབྲས་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ནས་ཝི་ཊེག་ལས་རིམ་ཅིག་འགྲོ་གི་འདུག་འདི་ནང་ལོགས་ལ་རྣམ་པ་ཚོ་མཉམ་ཞུགས་གནང་མཁན་ཡོད། མཐོ་སློབ་ནང་ལོགས་ལ་ཡིན་ནའང་རེད། ཡུཐ་ཧོས་ཊེལ་ནང་ལོགས་ལ་ཡིན་ནའང་རེད། སྔོན་མ་ནང་བཞིན་གྱི་མི་ཡོད། ཨིན་ཕོར་མེ་ཊིབ་མི་དེ་འདྲ་དཔེ་སྐྱོ་བོ་འདུག་དེ་ལྟར་ཆབ་སྲིད་དང་སོ་སོ་ཞར་དང་ཞོར་ལ་ལྟ་ན་མ་གཏོགས་ཨ་ནི་མི་གི་གོ་རྟོགས་སྤྲད་མཁན་མེད་ར། དེ་བྱས་ཙང་མ་མི་མང་པོ་ཞིག་ཐ་ན་ཨ་ལས་གོ་རྟོགས་ཡང་མི་འདུག་འཛུལ་ཞུགས་ད་ཕར་ཞོག་སྤྱིར་བཏང་ང་རང་འདྲ་བོ་བྱས་ན་དེ་ཚོ་བོད་དོན་སྐོར་ལ་དེ་ཚོའི་དོ་སྣང་ཅི་ཡིན་པའི་ཁུལ་རེད། ཡིན་ན་ཡང་ད་འཐུས་ཤོར་ད་སྲིད་ཡིན་ན་ཡོད་སྲིད་པ་རེད། ང་ལ་བོད་དོན་སྐོར་ལ་ཨ་འདྲའི་རྒྱ་ཆེན་པོ་བྱེད་ཐུབ་ཀྱི་མ་རེད། ཡིན་ན་ཨ་ཝེར་ནེ་སི་སྤྲད་མཁན་ཡོད། ཅེས་བྱུང་མ་སོང་། གོ་རྟོགས་ཨ་འདྲ་སྤྲད་མཁན་ཡོད། བྱུང་མ་སོང་། རྗེས་མ་མ་འོངས་པ་ཡིན་ན་ཡོད། ཨ་འདྲའི་ཝི་ཊེག་ཡིན་ན་ཨ་འདྲའི་གི་ལས་དོན་ཆེན་པོ་ཡོད་སོང་ན་ང་ཚོ་དང་པོ་ག་བ་ནས་འགོ་བཙུགས་དགོས་རེད། གཞོན་སྐྱེས་ནས་འགོ་བཙུགས་དགོས་ར། ག་ལ་ན་གཞོན་སྐྱེས་དེ་ཚོ་ང་ཚོ་མ་འོངས་པའི་སོན་རྩ་ཡིན་དགོས་ར། ཀོ་ལེ་ཇི་དང་ཨ་ནི་སློབ་གྲྭ་ནས་འགོ་བཙུགས་དགོས་ར། ང་ཚོ་ནི་མཐོང་མ་སོང་། ང་ཚོ་ནི་ད་ལྟ་ལོ་3་ཙམ་དེ་སྦེང་ལོར་ལ་བསྡད་ཡིན། ཨ་འདྲའི་གི་གོ་རྟོགས་སྤྲད་མཁན་ཅི་ཡང་མི་འདུག་ང་ཡིན་ནའི་ད་ལྟ་ཚོགས་གཙོ་ཅིག་ཡིན་ནའི་ཧ་གོ་མ་སོང་ར། དང་པོ་ཅོ་རྡོ་རྗེ་ལགས་མཉམ་དུ་སྐད་ཆ་བཤད་ནས་གཞི་ནས་ད་ཝི་ཊེག་ལབ་ཅིག་ཡོད་རེད་ལབ་ནས་ཧ་གོ་སོང་། ད་འདི་ངས་དང་པོ་འདྲ་འདྲ་བོ་ཆགས་ཀྱི་འདུག་ར། རྒྱང་ཐག་འདྲ་བོ་གཅིག་ལྟ་ན་ཌིས་ཊེན་སི་གཅིག་ལྟ་བ་ཡིན་ན་ཡོད་ར། ང་རང་ཚོ་བོད་གཞུང་དང་ད་ནོར་ཐི་ཕྱོགས་ད་ལྡི་ལི་ཡུ་ནི་ཝར་སི་ཊི་དང་དེ་ཚང་མ་ཏིས་གཅིག་ད་འགྲམ་ཚ་བ་ཆགས་ཀྱི་འདུག་ར། ཨ་ནི་ངའི་གི་བསམ་པ་ལ་ག་རེ་བསམ་གྱི་འདུག་ལབ་ན་ད་གོ་སྐབས་ད་དེ་ཚང་མ་མང་ཆེ་ད་ཁོ་རང་ཚོ་ལ་རག་རྒྱུ་རོ་ཡོད་ར། ཨ་ནི་ཏིས་གཅིག་ང་རང་ཚོ་གི་ད་དྲ་རྒྱ་ཐོག་ནས་ཡིན་ན་ཡང་རེད། ད་ཨ་ནའུན་སི་མེན་ཊི་ག་རེ་བཏང་བ་ཡིན་ན་ཡོད་ར། ང་རང་ཚོ་ལྷོ་ཕྱོགས་ཕྱོགས་ལ་ཡོད་ར། རག་ཡ་དེ་ཏིས་གཅིག་དཀའ་ལས་ཁག་ཁག་འདུག་ཝི་ཊེག་དེ་སྒང་ལ་གཙོ་བོ་དྲི་བ་བཀོད་ཡས་དེ་རྣམ་པ་ཚོ་ཡང་སྒྲིག་འཛུགས་ཀྱི་བསྐྲུན་བཞག་རྒྱུ་འདི་ནང་ལོགས་ལ་ཡང་གཞོན་སྐྱེས་མཉམ་ཞུགས་ག་ཚོད་ཙམ་བལྟས་པ་ཡིན་ཏེ། ད་ལྟ་ལས་འགུལ་གོ་སྒྲིག་ཞུ་མཁན་མང་ཆེ་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་གའི་ཆགས་བསྡད་ཀྱི་ཡོད་རེད་བ། ཚོགས་པ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཚོགས་མི་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་སོང་ཙང་། ཚོགས་པ་དེ་ཚོའི་ནང་ལོགས་ལ་ཚོགས་མི་ཉུང་རུ་ཉུང་རུ་ཕྱིན་པ་ཡིན་ན། ཚོགས་པ་དེ་གའི་སྲ་བརྟན་གནས་ཡས་ལ་མ་འོངས་ལོ་5་6་དེ་འདྲའི་ནང་ལོགས་ལ་གནས་སྟངས་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད། ཚོགས་པ་མང་ཉུང་ལ་བརྟེན་ནས་ང་ཚོ་རྩ་དོན་ལ་ཕན་ག་ཚོད་ཐོགས་ཡོད་དེ་འདམ་རྒྱག་ཐུབ་མ་རེད། ཚད་གཞི་རྒྱག་ཐུབ་མ་རེད་མ་རེད། ཚོགས་པ་ཡོད་པ་དེ་ག་ཚོད་ཡག་པོ་ཚ་ཚ་ཚོ་འགྲོ་ཐུབ་འདུག་དེ་ལྟ་དགོས་རེད་མ་གཏོགས། ད་སོང་ང་ཚོ་གཅིག་འདུག་ཊེན་ཌི་ལ་ར་ཨིན་ཇི་སྒང་ནས་ཡོད། ཚོགས་པ་མང་པོ་ཅིག་བཙུགས། ཚོགས་པ་དེ་ལ་ཨ་ནི་ད་ལས་ཀ་འདྲ་བོ་ཅིག་སོ་སོ་གི་མིང་ཡིན་ན་རེད། ཨེ་འདྲ་ཅིག་འགྲོ་བ་གི་ཐབས་ཤེས་བྱེད་ཡག་གི་མང་པོ་འདུག་ད་མི་ལ་དེ་སྤྱིར་བཏང་འདྲ་མིན་སྣ་ཚོགས་འདུག་ཁྱད་མཚར་རེད་འདུག་ང་རང་ཡིན་ན་ཚོགས་པ་མང་པོ་དགོས་པ་ཟེར་ཡོད་མ་རེད། ཚོགས་པ་གང་ཡོད་པ་དེ་ཡོད། ང་རང་ཚོ་འཐབ་རྩོད་དང་ཆབ་སྲིད་ཀྱི་ཕོངས་པའི་གི་མི་རིགས་ཅིག་ཡིན་དུས་ཙམ་པ་ལ་འཐབ་རྩོད་དང་འབྲེལ་བ་ཡོད་མཁན་གི་ཡོད། གང་མང་མང་ཅིག་ཐོག་ནས་ཡག་པོ་རེད་དྲན་གི་འདུག་ཚོགས་པ་ང་བྱས་ན་ཚོགས་པ་གང་མང་མང་དགོས་འདུག་ག་ཅི་ལབ་ན་ང་རང་ཚོ་བདེན་པ་འཐབ་རྩོད་དེ་མ་སོད་བར་དུ་ང་ཚོ་འདུ་ཕྱིན་གནས་འོ་ཁྱེར་ར། ད་ཚོགས་པ་ཉུང་དྲགས་ན་ལས་ཀ་སྤེལ་མཁན་ཅིག་མུ་མཐུད་ནས་སྤེལ་དེ་ར། ད་གསར་གཏོད་ཡོད་ན་གལ་ཞེ་དྲག་ཞེ་དྲག་སླེབས་ཐུབ་མ་ར། ཨ་ནི་ད་སྲོལ་རྒྱུན་ག་འདྲ་འགྲོ་འགྲོ་ཡོད་ན་འདུ་འགྲོ་ར། ད་གལ་སྲིད་ཚོགས་པ་མང་པོ་བྱས་ད་དུང་མང་འགྲོ་ན་གསར་གཏོད་སླེབས་རེད། ཡར་རྒྱས་སླེབས་རེད། ཨ་ནི་ཕན་ཚུན་གྱི་སློབ་སྦྱོང་ལེན་རེས་བྱས་ནས་ཨ་ནི་དེ་གི་འཐབ་རྩོད་ལ་དཔེ་མ་སྲིད་ཀྱི་འགྱུར་བ་ཆེན་པོ་ཐེབས་ཀྱི་རེད་བསམ་གྱི་འདུག་ར། ངའི་བསམ་ཚུལ་ག་རེ་མཐོང་གི་ཟེར་ན་ང་ཚོ་ཚོགས་པ་མང་པོ་དགོས་ཡ་ཅིག་མ་རེད། དེ་ག་རེ་རེད་བསམ་གི་ཟེར་ན་ད་ང་ཚོ་སློབ་གྲྭ་ཅིག་ཐོན་ཚར་དུས་ང་རང་ཚོ་རྒྱ་མི་མང་དང་འདྲེས་འགྲོ་ར། ད་འདྲེས་འགྲོ་དུས་ད་དེ་ཚོགས་པ་དེ་ཚོ་ང་ཚོ་ངས་ག་རེ་བསམ་གི་ན་ཁོ་ཚོ་དྲན་གསོ་བཏང་མཁན་འགྲོ་ཞུ་མ་རེད། ད་ང་རང་ཚོ་བོད་པ་ཡོད་ར་འཐབ་རྩོད་ཅིག་བྱེད་འོ་རེད་ལབ་ཡ་ཅིག་མ་རེད། དྲན་གསོ་བཏང་ཡ་འགྲོ་ཅིག་ད་མ་འོངས་པ་དེ་གལ་སྲིད་ཡང་ཚོགས་པ་དེ་ཚོ་ཅིག་དེ་འདྲ་ཡལ་བ་ཆགས་ཟིན་ན་ད་འགན་འཁྱེར་མཁན་ཅིག་བརླག་པ་རེད། ད་འགྲོ་ར། དྲན་གསོ་བཏང་མཁན་ཅིག་བརླག་འགྲོ་ཡ་ཅིག་འཐབ་རྩོད་དེ་ཉུང་འགྲོ་ཡ་ཅིག་མ་རེད། འདི་འདྲ་བསམ་གི་འདུག་བཙན་བྱོལ་ནང་ལ་ཚོགས་པ་མང་པོ་ཡོད་རེད། མི་ཉུང་རུ་འཛུལ་ཞུགས་བྱེད་མཁན་ཉུང་རུ་འགྲོ་གི་ཡོད་རེད། སྲ་བརྟན་ཆགས་ཀྱི་རེད་མ་རེད་ལབ་ཡ་ཅིག་ཡོད་རེད། ད་དེ་ཚོགས་པ་གཅིག་པུ་མ་རེད། དྲང་མོ་ལབ་ན་སྒྲིག་འཛུགས་ལ་ཡང་ད་ངས་འདི་དཔེ་ཉེན་ཁ་ཆེན་པོ་མཐོང་འདུག་ར། འདི་ལ་ད་ང་ཚོ་མི་ཚང་མ་བོད་པ་ཚང་མ་གིས་ད་འདི་སྒང་ལ་དོ་སྣང་བྱེད་ཡ་དེ་ཧང་སང་གལ་ཆེན་པོ་མཐོང་འདུག་ད་འདི་ལ་ངས་ཁྱེད་འདུག་ད་འདི་ཐམ་པ་ལ་གལ་ཆེ་ཤོས་དེ་མེམ་བར་ཡར་རྒྱས་བཏང་ཡ་དེ་རེད་ཤག་དྲང་མོ་ལབ་ཡིན་ད། བཙན་བྱོལ་ནང་ལོགས་ལ་མི་དཔེ་ཉུང་ཉུང་ཆགས་ཡོད་རེད། ད་འདི་ཉུང་རུ་ཉུང་རུ་འགྲོ་འདུག་འདི་ཡིན་དུས་ཙམ་པ་ལ་གཞུང་གི་ངོས་ནས་ཡིན་ན་རེད། ཚོགས་པ་ངོས་ནས་ཡིན་ན་རེད། དོ་བདག་སོ་སོ་ངོས་ནས་ཡིན་ན་རེད། ངོས་ནས་མེམ་བར་ཡར་རྒྱས་བཏང་ཡ་ད་སྤུ་བཟོ་ཡ་ཅིག་ཡོད་རེད། ངས་ནམ་རྒྱུན་འཇོག་ལ་ཡིན་ད་ང་ཚོ་མི་སྐྱ་ཡིན་པའི་ཆ་ནས་ཉུང་མཐའ་ལ་ད་སྤུ་གསུམ་ལྔ་ཨ་འདྲ་ཅིག་ད་བཟོ་ཐུབ་པ་བྱེད་དགོས་འདུག་གཞན་པ་ཅིག་ད་ལྟ་ཆབ་སྲིད་སྒང་ནས་ཡོད་ར། གཞུང་གི་ངོས་ནས་ཡིན་ན་རེད། ཚོགས་པ་ངོས་ནས་ཅིག་སློབ་གྲྭ་ནས་ང་ཚོ་ཅིག་མི་རིགས་ལྟ་བ་ཅིག་སློབ་ཡ་ཅིག་ཡོད་ར་བ། དྲང་མོ་ལ་ཡིན་ན་ད་ལྟ་ང་ཚོ་ནང་ཆོས་དེ་དཀྱིལ་མ་དེ་ལ་བཞག་ཨ་ནི་རྦད་དེ་ཁོ་ར་འཛམ་གླིང་སེམས་ཅན་གང་ཟག་ང་ཚོ་ཕ་མ་རེད་འདྲ་བོ་དང་གཅིག་པ་རེད་འདྲ་བོ་དེ་འདྲའི་ཚོར་བ་དེ་ལ་མི་རིགས་ལྟ་བ་དེ་བརླག་འགྲོ་འདུག་དྲང་མོ་ལ་ཡིན་ད། འདི་ཡིན་དུས་ཙམ་པ་ལ་ཅིག་གཞུང་གི་ངོས་ནས་ཡིན་པ་ཡིན་ན་ད་རྒྱལ་ཁབ་ཅིག་ཡིན་པའི་གཞུག་ལ་སོ་སོའི་མི་རིགས་ལྟ་བ་ཡོད་ཡ་དེ་དཔེ་གལ་ཆེན་པོ་རེད། འདི་ལྟ་བ་དེ་བེད་སྤྱོད་བཏང་རྗེས་སྔ་མ་ཧི་ཐི་ལར་ནང་གི་འོ་ང་ཚོ་ཞུ་རེད། ཁོ་ཚོ་ཚང་མ་སྡུག་ཅག་རེད་ལ་རྩ་མེད་བཏང་དགོས་ཡ་དེ་འདྲའི་ཁེ་སློབ་སྦྱོང་མ་རེད་ཡོ། ཡིན་པ་ཡིན་ན་སོ་སོའི་མི་རིགས་ལབ་ཡ་དེ་སོ་སོའི་མི་རིགས་ལབ་ཡ་དེ་གལ་ཆེན་པོ་རེད་ཟེར། སོ་སོའི་མི་རིགས་ལ་ཡིད་ཆེས་ལབ་ཡ་གདེང་ཚོད་ལབ་ཡ་གི་ཅིག་སློབ་སྦྱོང་ཅིག་སྤྲད་ཡ་ཅིག་ཡོད་རེད་བ། འདི་ངས་དཔེ་གལ་ཆེན་པོ་མཐོང་། གསུམ་པ་དེ་ལ་དཔལ་འབྱོར་གྱི་སྒང་ནས་དངོས་གནས་ཤུགས་རྒྱག་དགོས་འདུག་ར། བཙན་བྱོལ་གཞུང་དེ་ད་ལྟ་ཡིན་པ་ཡིན་ན་ཕྱི་ལོགས་ཀྱི་རོགས་དངུལ་ལ་བརྟེན་དུ་ཡོད་རེད་བ། ཚོགས་པ་ཁག་ཡིན་ན་དེ་རང་བོད་པ་རང་གི་ཚོང་རྒྱག་མཁན་ཡིན་པ་ཡིན་ན་རེད། གཞུང་གི་ངོས་ནས་ཡིན་ན་རེད། ད་མི་ཡུལ་ལོ་40 50 ལོ་20 30 བསམ་བློ་བཏང་གི་ཅིག་ཚོང་པ་ཡོད་རེད་བ། འདི་ཚོ་ཤུགས་ཆེར་བཏང་ཡ་རེད། ཁོ་ཚོ་ལ་རྒྱབ་སྐྱོར་བྱེད། ཉི་མ་གཅིག་ལ་ཕྱི་ལོགས་ནས་རོགས་སྐྱོར་མ་རག་པ་ཡིན་ན་ཡང་ང་ཚོ་བོད་པ་རང་གི་བཙན་བྱོལ་གཞུང་གི་འགྲོ་སོང་དེ་གང་ཟག་བཏང་ཐུབ་ཡ་ཅིག་ཡོད་རེད་བ། མདོར་ན་ཆབ་སྲིད་དཔལ་འབྱོར་སློབ་སྦྱོང་འདི་ཚོ་སྒང་ནས་ང་ཚོ་ད་ལྟ་མི་འབོར་དེ་ཚོ་སྒང་ནས་ད་ང་ཚོ་བཙན་བྱོལ་གཞུང་ཡིན་པ་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། ད་ལྟ་སྤྱིར་བཏང་བྱས་ད་བྱེད་ཧེ་ཡོད་རེད། ད་ཤུགས་ཆེན་པོ་ཅིག་བྱས་མ་ཐུབ་པ་ཡིན་ན་ཨ་ནི་ལོ་50 20 རྗེས་ལ་དཔེ་དཀའ་ལས་ཁག་པོ་ཆགས་ས་རེད་བསམ་འདུག་ད་ལྟ་ལས་འགུལ་འདི་དང་འབྲེལ་བའི་ཐོག་ནས་རྣམ་པ་ཚོར་དྲི་བ་མཐའ་མ་འདྲ་བོ་ཅིག་ཡིན། བོད་ནང་ལོགས་ཀྱི་གཞོན་སྐྱེས་ཚོས་ཀྱི་མགྲིན་ཚབ་པ་ཐོག་ནས་རྣམ་པ་ཚོས་མ་འོངས་པ་ལ་སོ་སོའི་ངོས་ནས་ལས་འགུལ་གྱི་ཐོག་ལ་ནུས་པ་བཏོན་ཡས་ཀྱི་ཁས་ལེན་འདྲ་བོ་ཅིག་ག་རེ་གནང་ཐུབ་ས་རེད། ད་མགྲིན་ཚབ་པ་ལ་མིང་ལྟ་བུ་རེད། ད་མགྲིན་ཚབ་པ་གི་དེ་གི་གནས་སྟངས་ཅིག་ཡོད་མ་རེད་བསམ་གི་འདུག་ཁྱོན་ནས་ཡ། གང་ལབ་ན་བོད་ནང་གི་ང་རང་གི་ལྟ་བུའི་གི་གཞོན་སྐྱེས་དེ་ཚོ་ཡ་ལོ་མཉམ་ཡིན་གི་དེ་ཚོ་ཧ་ལས་པ་ད་ལྟ་དེབ་མང་པོ་བརྩམས་ཚར་རེད། བསམ་བློ་གི་ལྟ་བ་མཐོན་པོ་བསམ་བློ་མཐོན་པོ་ཨེ་འདྲ་བྱས་ཚར་རེད། ཆབ་སྲིད་སྒང་ལ་ལས་ཀ་མང་པོ་བྱས་ཚར་རེད། བློ་ཁོག་མང་པོ་ཅིག་དང་ཨ་ནི་སྙིང་སྟོབས་མང་པོ་ཅིག་མདུན་མཆོང་བྱས་ནས་རྒྱ་མི་ལ་ངོ་རྒོལ་བྱས་ཚར་བ་རེད། ད་ང་འདྲ་བོ་ཅིག་ཆ་བཞག་ན་འདི་ལ་རྒྱ་གར་སླེབས་བསྡད་ཡོད་རེད། ཡིན་ན་རང་དབང་ལུང་པ་ལ་སླེབས་བསྡད་ཡོད་རེད། ཨེ་འདྲ་བྱེད་ཡག་གི་འཇོན་ཐང་ཡོད་མ་རེད་ལ། ཨ་ནི་དེ་བྱེད་ཡག་གི་ག་ལབ་དགོས་རེད། ད་ནུས་པ་འདྲ་བོ་ཅིག་ཡོད་མ་རེད། དེ་ཙམ་པ་ང་རང་དཔེ་གི་ག་ལབ་དགོས་རེད། རྒྱབ་ལྗོངས་འདྲ་བོ་ཅིག་མཐོང་གི་ཡོད། གལ་སྲིད་བོད་ནང་གི་ཨ་ནི་སོ་སོ་དང་ལོ་མཉམ་གི་གཞོན་སྐྱེས་དང་བསྡུར་ན་ཡ། ད་ང་རང་གི་ད་གཞིས་བཞུགས་ཨ་ནི་བོད་མི་གི་ད་ང་རང་དང་ལོ་མཉམ་གི་གཞོན་སྐྱེས་དེ་ཚོ་ལ་ཨ་ནི་ག་རེ་ད་བསམ་ཚུལ་འདྲ་བོ་ཅིག་ཡང་ན་རེ་སྐུལ་འདྲ་བོ་ག་རེ་ཞུ་ཡ། ང་དམ་བཅའ་འདྲ་བོ་ཅིག་ག་རེ་ཞུ་ཡ་ཡོད་ན་ཡ། ད་ང་རང་དེ་མ་ཤི་བར་དུ་ཡ་བོད་རང་དབང་ཨ་ནི་རང་བཙན་གི་ཆེད་དུ་ལ་ཨ་ནི་སོ་སོ་གི་རྣམ་དཔྱོད་གི་འདང་ཚད་སོ་སོ་གི་ཡ་གཟུགས་པོ་གི་ལྕོགས་ཚད་གི་ཨ་ནི་བྱེད་ཡ་ཡིན། སོ་སོ་རང་སྲོག་ཚུན་ཆད་ཡིན་ན་གཏོང་དགོས་ཡོད་དབང་དུ་བཏང་ན་ག་ཚོད་གཏོང་དགོས་ཁེལ་སོང་ན་ཡོད། ཨ་འདི་གི་དམ་བཅའ་སྙིང་ཐག་པ་ནས་ཡོད་ལ། དེ་བཞིན་སེམས་ཤུགས་ནམ་ཡང་མ་ཆག་ལ་དེ་རེད། ད་ང་འདྲ་བོ་ཆ་བཞག་ན་བོད་ནས་ད་ལོ་ཆུང་ཆུང་བ་ལས་ལོ་4 ནས་སླེབས་རེད་ཡོད། ད་ལོ་དེ་འདྲ་མང་པོ་ད་ཕ་མ་ཐུག་ཡོད་མ་རེད། སྤུན་མཆེད་ཐུག་ཡོད་མ་རེད། ཡིན་པ་ཡིན་ན་ལ་ད་སེམས་ནང་ལ་ག་དུས་ཡིན་པ་ཡིན་ན་ལ་ར་དཀོན་མཆོག་གསུམ་ངས་རྫུན་མ་མེད། ད་སེམས་ནང་ལ་ག་དུས་ཡིན་ན་ལོག་དགོས་བསམ་ཡ་ཅིག་ཡོད་རེད་བ། སེམས་ནང་ལ་རྒྱ་གར་ལ་རྦད་ཁོ་རང་གཞིས་ཆགས་ནས་བསྡད་ཡ་འདྲ་བོ་བསམ་བློ་དྲང་པོ་ཞུས་ན་མི་འདུག་ཡོད་བ། ད་ད་ལྟ་བོད་ནང་གི་གཞོན་སྐྱེས་དེ་ཚོ་གི་ཚབ་བྱེད་ཐུབ་རེད་མ་རེད་ལབ་ཡ་ཅིག་ཡོད་རེད་བ། ད་དེ་སྤྱིར་བཏང་ནས་རོ་ང་འདྲ་བོ་ཆ་བཞག་ན་སོ་སོ་སྤོབས་པ་ག་རེ་ཡོད་ལབ་ན་ནམ་རྒྱུན་ནས་ད་སྤྱིར་བཏང་ནས་ངའི་འཛིན་གྲྭ་ཕྲུ་གུ་དེ་ཚོ་ད་དཔེ་ཐང་ཆད་བསྡད་པ། ད་དེ་འདྲ་སྒང་ལ་བོད་དོན་སྒང་ལ་འགྲེལ་བཤད་རྒྱབ་དེ་འདྲ་རོ་བྱེད་རོ། སྤྱིར་བཏང་ངའི་སློབ་ཚན་འདི་ཚན་རིག་སྒང་ལ་སློབ་སྦྱོང་སྦྱང་དགོས་རེད། ད་ང་ཚོ་དཔེར་ན་DNA ད་དེ་འདྲ་སྒང་ལ་ཡོད་རོ། དེ་སྒང་སློབ་སྦྱོང་སྦྱང་དགོས་རེད། ཨེ་ནས་ད་ཞོར་ལ་རྒྱ་གར་དང་བོད་ལབ་ཡ་དེ་ང་ཚོ་དཔེ་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། ཨ་ནི་དཔེ་ཁོ་སྐུ་མདུན་གྱིས་ག་དུས་ཡིན་ན་གསུངས་བསྡད་དེ་རེད། ང་ཚོ་རྒྱ་གར་དེ་ནི་ང་ཚོ་གི་རྒན་ལགས་འདྲ་བོ་ཅིག་རེད། ང་ཚོ་ནི་བོད་པ་དེ་ཚོ་སློབ་གྲྭ་ཕྲུ་གུ་རེད། ད་སྐུ་མདུན་གྱི་བཀའ་སློབ་ཅིག་ཡོད་རེད་བ། འདི་དཔེ་ཡིན་མདོག་མདོག་དཀོན་མཆོག་གསུམ་འདི་ཚོ་རྒྱ་གར་དེ་ཚོ་བྱེད་དུས་ཙམ་པ་དཔེ་རྒྱ་གར་དེ་ཚོ་དཔེ་སྣང་བ་ཞུ་འགྲོ་གི་འདུག་དེ་ཡིན་ཙམ་པ་ད་ངས་ད་མདོར་ན་ངས་ག་ལབ་ལབ་ན་ད་མ་འོངས་པ་ཅིག་བྱས་ཡིན་ཅིག་བྱས་ཡིན་ད་ལབ་ཐུབ་ས་མ་དྲང་པོ་ཞུས་ན། ཡིན་པ་ནི་ད་ལྟ་བར་དུ་སོ་སོ་གི་ག་པར་འགྲོ་བ་ཡིན་ན་གནམ་ཐང་ཡིན་ན་རེད། ད་མེ་འཁོར་བབས་ཚུགས་ཡིན་ན་དེ་འདྲའི་རོ་སྐད་ཆ་བཤད་ཡ་ཅིག་ཡོད་ར། འོ་དེ་འདྲ་ཅིག་བྱེད་ཡོད། ཨ་ནི་མུ་མཐུད་ནས་ད་མ་འོངས་པ་སོ་སོ་ཅིག་གལ་སྲིད་དེ་འདྲའི་གི་ད་དཔེར་ན་བྱས་ན་ཞབས་ཕྱི་ཞུས་ལབ་ཡ་འདྲ་བོ་དེ་ཚོ་དང་པོ་ཉིད་ལ་སོ་སོ་ལ་དགོས་རེད་བ། སོ་སོ་སློབ་སྦྱོང་མུ་མཐུད་བྱས་ཨ་ནི་ཅིག་དཔེར་ན་ཚད་མཐོ་བོ་ཅིག་ལ་སླེབས་དུས་ཙམ་པ་ནུས་པ་ཅིག་ཐོན་དུས་ཨོ་ཁེ་དེ་ནས་ཕར་རོགས་པ་དེ་གཞུང་ལ་ཞབས་ཕྱི་ཞུས་ཐུབ་རེད་བ། དེ་མ་དང་པོ་ཉིད་ལ་སོ་སོ་ལ་ཅིག་ཤེས་ཡོན་དང་ཡོན་ཏན་ཅིག་ཏག་ཏག་ཅིག་མེད་པ་ཡིན་ན་ཨ་ནི་ཞབས་ཕྱི་ཞུ་གར་འགྲོ་བསམ་ན་ཡང་ཕ་གིའི་ནུས་པ་མ་ཐོན་ཨ་ནི་རྐུབ་བཀྱག་ཟིན་འགྲོ་རེད་བ། ང་རང་མི་སྒེར་ངོས་ནས་ར། ནམ་ཡང་བོད་མི་མང་གི་ཨ་ནི་ཚབ་བྱེད་ཐུབ་མ་རེད་དྲན་གི། ག་རེ་བྱས་ནས་བྱེད་ཐུབ་མ་རེད་ལབ་ན་བོད་ནང་གི་མི་མང་ཚོ་བོད་པ་དངོས་གནས་སྡུག་མྱངས་མཁན་བོད་མི་ངོ་ན་ཞུ་ར་འདི་རེད་བྱས་ན་ངས་ཀྱི་ཚབ་བྱེད་ཐུབ་མ་རེད། ཡིན་ན་ང་མི་སྒེར་ངོས་ནས་ར་རང་དབང་གི་ས་ཆ་ཞིག་ན་ཡོད་པའི་ཐོག་ནས་ངས་ཀྱི་ག་རེ་བྱེད་ཐུབ་རེད་ལབ་ན་དཔེར་ན་ཆ་བཞག་ན་ད་ལྟ་དུས་ཚོད་འདི་ལ་ང་ཨ་ནི་ང་ར་སའི་ཀོ་ལོ་ཇི་སྒང་ལ་སྦྱངས་བསྡད་ར། སའི་ཀོ་ལོ་ཇི་འདི་དང་ད་སེ་ར་འབྲས་སྤུངས་དང་ཁོང་ཚོ་གི་སྐུ་ཞབས་ཁ་ཤས་ཨ་ནི་འཆམ་པོ་ཆགས་ཟེར་ར། ཁོ་རང་མཉམ་དུ་སྐད་ཆ་བཤད། ཨ་ནི་ང་ཚོ་ཌི་པཱར་ཊི་མེན་ཊི་མཉམ་དུ་སྐད་ཆ་བཤད། ད་ད་ལྟ་དེ་སྒང་ལ་སྐད་ཆ་འདྲ་བོ་འགྲོ་བསྡད་ཡོད་ར། དེ་འདྲའི་འདྲ་བོ་ཆུང་ཙག་ཆུང་ཙག་ནས་འགོ་བརྩམས་བྱས་ད་སོ་སོ་ག་རེ་འཇོན་ཚད་དཔག་ཚད་བཙན་བྱོལ་ནང་ག་ཚོད་ལྷག་ར། ད་ང་ཚོ་ང་འདྲ་བོ་ཡིན་ན་བོད་ལ་ལོག་ཡ་བསམ་བློ་ཤུགས་ཆེན་པོ་ཡོད་ར། ག་ལ་ན་ང་ཆུང་ཆུང་གི་བསམ་བློ་དེ་བོད་ནང་ལ་སྐྱེས་ར། ངས་ལོག་ཡ་གི་བསམ་བློ་དེ་ནམ་ཡང་ཨ་ནི་བརྗེད་ཀྱི་མི་འདུག་ར། ང་ག་ཚོད་སྐྱིད་པོ་མོ་གི་ག་ཚོད་ཡོད་ན་ཡང་ང་གི་བོད་ནང་ལ་ལོག་ཡིན་ལབ་ཡ་བསམ་བློ་དེ་ལོག་ཡོད་འདུག་ང་སྡུག་མྱངས་ན་ང་བོད་ལ་ལོག་ཡིན་ལབ་ཡ་ཅོ། ང་བསམ་བློ་དེ་འདུག་ར། དྲང་པོ་ལབ་ན་སྐད་ཆ་དྲང་པོ་དྲང་རྐྱང་ར། དེ་ཡིན་དུས་ཙམ་པ་བོད་པ་དང་འབྲེལ་བའི་འཐབ་རྩོད་དེ་ཨ་ནི་བྱེད་ཀྱི་ཡིན་ལབ་ར། ང་གནས་སྟངས་མཐོང་ར། ཆུང་ཆུང་ནས་མཐོང་རེད། དེ་འདྲ་མི་སྤྲད་དུ་བ་ལ་མཐོང་བསྡད་ཀྱི་ཡོད་རེད། ཡིན་ན་འདི་འདྲ་གི་སེམས་ཤུགས་འདུག་ལབ། བོད་མགྲིན་ཚབ་དེ་འདྲ་ད་ངས་གི་གུ་བྱེད་ཐུབ་ཀྱི་མ་རེད། ངོ་མ་བྱེད་ཐུབ་ཀྱི་མ་རེད། ཡིན་ན་ད་བོད་པ་ཡིན་པའི་ཆ་ནས་ད་ནི་རེད། ད་ངས་ག་རེ་བྱེད་ཀྱི་ཡིན་ལབ་ན་དུས་རྒྱུན་དུ་རེད། ད་ཀོ་ལོ་མིསི་དེ་འདྲ་རེད། ད་བོད་པ་ཇོར་ནལ་དེ་ཚོ་ལ་ངས་ ཨར་ཊི་ཀལ་འདྲ་བོ་དེ་འདྲ་ཐེབས་ཆག་ཐེབས་ཆག་དེ་འདྲ་དེ་ངས་བྲིས་བསྡད་ཡོད། ད་ལྟ་བར་བྲིས་ཡིན། ད་འོ་འདི་རེད་ད་ང་མུ་མཐུད་ཅིག་བྱས་ཡིན། ཨ་ནི་འདི་ངས་ནང་བཞིན་རེད་ད་ཨ་ནི་ཡང་རྒྱ་ནག་གི་པྲོ་པ་གན་ཌ་དེ་ཚོ་རེད་ད་ཕར་ཀའུན་ཊར་བྱེད་ཡ། འོ་འདི་གང་ལ་རེད་ད་ཨ་ནི་རེད་ད་ཨ་ནི་གལ་ཆེ་ཤོས་དེ་རེད་ད་འདུ་ཤེས་བརྟན་པོ་དེ་ཞིག་མི་རེད། བོད་པ་ཡིན་བསམ་པའི་འདུ་ཤེས་ད་ག་རང་ཁོ་རང་རེད་ད་པོ་ལི་ཊི་ཀལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་རེད་ད་ད་ལྟ་ཅིག་ཀོན་ཊི་བུ་ཤན་ཤུགས་ཆེན་པོ་ཞིག་རེད་བསམ། འདུ་ཤེས་བརླག་ན་ཚར་རེད། ཕི་ནིཤ། ང་སྔོན་མ་Global Tibetan Student Union ལ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ཚོགས་གཙོ་བྱས་རེད། ང་ཚོས་དེ་ལ་ཅིག་ལས་འགུལ་ག་རེ་སྤེལ་བ་དེ་མི་ལ་སྤེལ་ཡ་འཕྲོད་ཐབས་ཤེས་བྱེད་ཀྱི། བོད་ནང་ལོགས་ང་ཚོ་མཐོ་སློབ་ལ་འགྲོ་མཁན་གྱི་ཚོགས་པ་ད་ལྟ་སྐད་འཕྲིན་ནང་ལོགས་ལ་མི་500ཡས་མས་ཅིག་གི་མཐོ་སློབ་སློབ་མ་ཡོད་རེད་ཡོ། ད་ང་ཚོ་ཁོ་ཚོ་མཉམ་དུ་ལ་འབྲེལ་བ་བྱས། མི་ལ་ཚོགས་པ་བཙུགས། མི་ལ་ལས་གཞི་དེ་ཚོ་ང་ཚོ་འདི་ལ་སྤེལ་བ་དེ་སྤེལ་གྱི། ཁོ་ཚོ་དཔེ་སེམས་ཤུགས་ཆེན་པོ་ཡོད་རེད། དངོས་གནས་ལ་ཡིན་ན། དཀྱིལ་མ་དེ་ལ་མཐའ་མ་དེ་ལ་ཁོ་ཚོ་འགན་འཁུར་མཁན་ཁ་ཤས་ལ་དཀའ་ངལ་འཕྲད་སོང་ཡོད། ང་ཚོ་མཐའ་མ་མཚམས་བཞག་རེད་ད། འབྲེལ་བ་དེ་ཆད་རེད། ཡིན་པ་ཡིན་ན་ཁོ་ཚོ་གི་སེམས་ཤུགས་ཀྱི་ཁོ་ཚོ་གི་འདི་ཡོད་རེད་བ། དཔེ་ཤུགས་ཆེན་པོ་རེད་བཞག་རེད་བ། ང་ཚོས་མགྲིན་ཚབ་ག་འདྲས་སེ་བྱེད་ཐུབ་ཀྱི་རེད་ལབ་ན། ཁོ་རང་ཚོ་གི་འདོད་པ་ག་རེ་ཡོད་པ། ཁོ་རང་ཚོ་གི་དཀའ་ངལ་ག་རེ་ཡོད་པ། ཅིག་ག་རེ་ཡོད་པ་དེ་ང་ཚོ་ཅིག་ང་ཚོའི་གི་མགོ་ཚོས་པ་དང་། མགོ་ཚོས་པ་ཙམ་མ་ཟད་ཅིག་མི་གཞན་པ་ལ་དཔག་ཚེ་ཁྱབ་བསྒྲགས་བྱེད་ཡ་རེད། ཅིག་ཞུ་གཏུག་བྱེད་ཡ་རེད། ག་རེ་ཡིན་པ་ཡིན་ན་མགོ་ཚོས་བཅུག་ཡ་ཅིག་བྱེད་ཡ་ཅིག་ཡོད་རེད་བ། དེ་ཁོ་ཚོའི་གི་འདོད་བློ་དང་ཁོ་ཚོའི་གི་མོས་པ་ག་རེ་ཡོད་པ་དེ་ཅིག་རྒྱལ་སྤྱིའི་སྡིངས་ཆའི་ཁ་ལ་ལབ་ཐུབ་པ་ཅིག་བཟོ་ཐུབ་པ་ཡིན་ན། དངོས་གནས་མགྲིན་ཚབ་བྱེད་ཐུབ་ཀྱི་ཡོད་རེད་བསམ་འདུག། ངས་ཀྱིས་ཁྱེད་རང་ལ་འདི་གཅིག་དྲི་བ་དགོས། ང་ཚོ་ལས་འགུལ་དང་འཐབ་རྩོད་ནང་ལོགས་ལ་དཔེར་ན་ད་རིང་ང་ཚོ་འདིའི་ནང་ལོགས་ལ་ཡིན་ན་བུད་མེད་ཁྱེད་རང་མ་ཞིག་མི་འདུག། ད་ང་ཚོས་འབྲེལ་བ་ད་ག་རང་ཙམ་ཞུས་ཡོད་ད། ད་ད་རིང་འདྲ་ཆ་བཞག་ན་ཡོད་ར། ང་རང་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ནང་ལོགས་བུ་མོ་མང་པོ་ཡོད་རེད་ཡ། ལས་ཀ་བྱེད་མཁན་ཚང་མ་ལ་སྐད་ཤེས། ཡིན་ནའི་ཁོང་ཚོ་ཁ་ཤས་ག་རེ་ལབ་ན་བོད་ནས་སླེབས་ཀྱི་རེད་ཤག། བོད་ནས་སླེབས་ཀྱི་ཡོད་དུས་ཨ་ནི་ཁོང་ཚོ་གིས་ད་བོད་ཀྱི་ནང་བོད་ལ་ནང་མི་ཡོད་ལབ་ནས་དཀའ་ལས་ཏོག་ཙམ་འཕྲད་ས་རེད་ལབ་ནས་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་ལབ་ཀྱི་འདུག་ར། ཡིན་ནའི་ཡང་བུ་མོ་ཁ་ཤས་ཁ་ཅིག་ལབ་ན་ལས་ཀ་བྱེད་མཁན་རེད་ཤག། ད་ད་ལྟ་ལོ་རིམ་གསུམ་པ་ཐོན་ཚར་ནས་ལས་ཀ་བྱེད་མཁན་རེད་ཤག། ལས་ཀ་བྱེད་དུས་ཡོད་དུས་ཧ་གོ་ད་གི་ད་ཁོང་ཚོ་གིས་ད་རིན་ཐང་ཅིག་ད་སོ་སོ་ད་ལས་ཀ་བྱེད་ནས་ད་སོ་སོ་ད་ཚགས་ཚུད་པོ་བྱེད་ནས་ཆགས་ཤག་ལབ་ནས་ཡོད་ར། ད་ང་རང་ཚོ་སྦེང་ལོར་ཀོར་པོ་རེཊ་ལའིཕ་ལ་ལས་ཀ་བྱེད་པ་ཡིན་ན་ང་རང་ཚོ་ད་གཟའ་སྤེན་པ་ཉི་མ་འདྲ་བོ་གཅིག་པུ་མ་གཏོགས་ཡོད་ར། གཞན་པ་ལས་ཀ་མ་ལས་ན་ལས་ཀ་ནས་ཕུད་ཀྱི་ཡོད་རེད་ཡ། འོ་ནས་ཨེ་འདྲ་འདྲ་བོ་ཅིག་རང་རེད་བསམ་གྱི་འདུག། གཞན་པ་ད་ང་རང་བསམ་པ་ལ་ད་བུ་མོའི་ངོས་ནས་ད་རྒྱབ་སྐྱོར་100ནས་100ཨི་གམ་རང་འགྲིག་གི་འདུག་བསམ་གྱི་འདུག། ལགས་ལགས་སོ། ཨ་ནི་ང་ཕལ་ཆེར་དེ་འདྲ་ཅིག་མཚམས་བཞག་གི་ཡིན་རྣམ་པ་ཚོ་རེད་བ། ཨ་ནི་ད་རེས་ང་ཚོ་ལས་རིམ་ཐོག་མཉམ་ཞུགས་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།